ཨ་ཡ་ད་དེ་རིང་ཆུ་སི་ཅི་མ་ཐོན་འགྲིག་མ་སོང་ད། ད་དེ་ད་ལྟ་ཨ་རིའི་ནང་དུ་ཡོད་པའི་ཨ་ནི་བྱང་ཨ་རི་གི་ད་སྤྱི་འཐུས་ལངས་མཁན་ཡིན་ཟེར་ད་སྒོ་བ་སྒོ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཉིད་དེའི་སྐོར་ལ་ཡིན་ད། སྒོ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཉིད་ཁོ་རང་འདྲ་བོ་ཆ་བཞག་པ་ན་སྔོན་མ་ད་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་གྱི་ནང་ནས་གཅིག་ཆགས་དགོས་རེད་ད། ད་གཅིག་སྒོ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཉིད་ཁོ་རང་གི་ད་མི་ཡི་གི་བྱ་བ་དང་སྤྱོད་པ་ག་འདྲ་ཡིན་པ་དེ། ད་དངོས་གནས་བྱས་པ་ན་སྔོན་མ་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་ཡིན་དུས་མུ་མཐུད་ནས་རང་བཙན་གཙང་མ་ལ་འཐབ་རྩོད་བྱེད་དགོས་ཀྱི་རེད། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་དང་འགལ་གྱི་ཡོད་མ་རེད། སྤྱིར་བཏང་དཔེར་ན་ཅིག་ཆབ་སྲིད་ཀྱི་ཐོག་ནས་ང་རང་ཚོ་དངོས་གནས་ཁོ་རང་ད་ཅིག་རང་དབང་སླར་གསོ་གི་འཐབ་རྩོད་ལབ་མཁན་དེ་མི་རེ་རེ་ལ་དངོས་གནས་ཁོ་རང་ཅིག་འགན་ཡོད་རེད། མི་རེ་རེ་ལ་དངོས་གནས་སོ་སོ་གི་དཔེར་ན་ལམ་ཁ་གང་ལ་འགྲོ་ཡ་ནས་སོ་སོ་གི་འདོད་པ་ལྟར་དུ་འགྲོ་ཆོག་གི་རེད་མ་གཏོགས། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ངེད་ཀྱི་བསྟན་པའི་དབུ་མའི་ལམ་དེ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་གསུངས་ཡོད་མ་རེད། དེ་འདྲ་སོང་ཙང་ད་ཁོས་ཀྱི་སྐད་ཆ་བཤད་སྟངས་འདྲ་བོ་ཅིག་ཡང་ག་རེ་བཤད་ཡོད་ལབ་དུས་སྔོན་མ་ཨེ་ནི་ཡ་ཟམ་གདོང་རིན་པོ་ཆེ་གིས་དེ་ནི་ང་ཚོ་ད་རང་བཙན་ལག་དེབ་ལྗང་ཁུ་དེ་ཧ་ལས་ཀྱི་དཔེར་ན་རྩ་ཆེན་པོ་ཡིན་པ། རང་བཙན་ལག་དེབ་ལྗང་ཁུ་དེ་ང་ཚོ་ལ་ཡོད་པ་དེ་ང་ཚོ་གི་སྤོབས་པ་སྐྱེ་དགོས་ཡ་ཅིག་རེད། འོ་ད་དེ་འདྲ་ལབ་ཀྱི་ཡོད་རེད། སྔོན་མ་ད་ཟམ་གདོང་རིན་པོ་ཆེ་དེ་འདྲ་གསུང་དགོས་ལབ་རོགས། དཔེར་ན་སྒོ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཉིད་དེ་ཡ་ད་ལྟ་བྱང་ཨ་རི་གི་དཔེར་ན་སྤྱི་འཐུས་བཞེངས་མཁན་ཅིག་འདུག་བ། དེ་སྔོན་མ་ཁོ་རང་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་ཅིག་རེད། ད་ཁོ་རང་མི་ཁོ་རང་གི་གཤིས་ཀ་ཅིག་ཡོད་ར། མི་ཁོ་རང་གི་བྱ་བ་དང་སྤྱོད་པ་ག་འདྲ་ཡོད་ས་རེད། ཁོ་རང་སྒེར་གྱི་ཁེ་ཕན་སྒྲུབ་ཡག་གི་ཆེད་དུ་མ་གཏོགས། སྤྱི་པ་ལབ་མཁན་དེ་ལ་རྩ་བ་ཉིད་ནས་ཁོ་རང་ཁོ་གི་ད་ཅིག་སེམས་ནང་ལ་མེད་པ་དེ་ག་འདྲ་ཟེར་ན་ཧ་གོ་གི་ལབ་དུས། སྔོན་མ་རང་བཙན་གཙང་མའི་འཐབ་རྩོད་ལ་དཔེར་ན་ཅིག་ཁོ་རང་ལ་མཉམ་ཞུགས་བྱེད་མཁན་རོ། མཉམ་ཞུགས་བྱེད་མཁན་དེ་ད་མུ་མཐུད་ནས་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་གིས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་གི་བསམ་བློ་བཏང་སྟངས་དེ་ཧ་ལས་ཀྱི་དངོས་གནས་ག་ལ་བ་ད་ཅིག་བུ་སུ་དོག་པོ་ཞུ་བ་ཅིག་དང་། རང་བཙན་ལབ་མཁན་དེ་གི་དཔེར་ན་ཆེ་མཐོང་དང་། རང་བཙན་ལབ་མཁན་དེ་ལ་དངོས་གནས་ག་ཚད་ཅིག་ང་ཚོ་གི་ནུས་པ་ག་ཚད་ཡོད་མེད། རང་བཙན་ལབ་མཁན་དགོས་པ་དེ་དགོས་ཡ་དེ་ང་ཚོ་སྤྱི་དང་ཕྱི་རྒྱལ་གྱི་འཛམ་བུ་གླིང་ག་བ་ལ་བལྟས་པ་ན་གལ་ཆེན་པོ་ཡིན་པ་དེ་ཧ་མ་གོ་དུས། དེ་ནི་སྐྱབས་མགོན་རིན་པོ་ཆེའི་དཔེར་ན་མཚན་དེ་ད་ཅིག་ལག་ཆ་ནང་བཞིན་བེད་སྤྱོད་བཏང་བྱས་ནས་དབུ་མའི་ལམ་གྱི་རྗེས་སུ་ད་ང་ཚོ་སྐྱབས་བཅོལ་བྱེད་དགོས་རེད་རོ། དབུ་མའི་ལམ་གྱི་རྗེས་སུ་འགྲོ་དགོས་རེད་མ་གཏོགས། ཨེ་ནི་རང་བཙན་གཙང་མ་གི་དཔེར་ན་ཅིག་འཐབ་རྩོད་བྱེད་མཁན་ལབ་ཡ་དང་། འོ་དེ་འདྲ་བྱས་མེད་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་དང་འགལ་ཡ། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བཅུག་པ་རེད། ད་ཁོས་དེ་འདྲ་སྐད་ཆ་བཤད་དགོས་རེད་ད་མི་ངན་དེ་གིས། ད་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་རེད་བ། རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བཅུག་མཁན་ཅིག་དང་དགོངས་པ་ཚོམ་བཅུག་མཁན་ཅིག་ཡིན་ན། དང་པོ་དཔེར་ན་དབུ་མའི་ལམ་གྱི་དཔེར་ན་ང་ཚོ་གི་ད་ཅིག་middle way approach ལབ་ར། ད་དབྱིན་ཇིའི་ཐོག་ལ་ད་བོད་སྐད་ཐོག་ནས་དབུ་མའི་ལམ་གྱི་ཐོག་ནས་ང་རང་ཚོ་གི་རང་དབང་གི་དཔེར་ན་ཅིག་འཐབ་རྩོད་དང་རང་དབང་དཔེར་ན་སླར་གསོ་ཡོང་ཡ་གི་ཐབས་ལམ་དེ་རྩ་བ་ཉིད་ནས་མིང་ཙམ་ཡང་ཡོད་མ་རེད་བ། དང་པོ་ང་ཚོ་རང་བཙན་གཙང་མ་གི་དཔེར་ན་ཅིག་རྗེས་སུ་དཔེར་ན་ང་ཚོ་རྗེས་འདེད་བྱས་པ་རེད་བ། དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་བ། དེའི་སྐབས་སུ། ད་སྐབས་སུ་དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན། དང་པོ་དཔེར་ན་ད་སྐྱབས་མགོན་རིན་པོ་ཆེ་དཔེར་ན་བཞེད་པའི་དོན་དགོངས་པ་རེད་བ། ང་རང་ཚོ་གི་ངོས་ནས་རང་དབང་དེ་སླར་གསོ་ཡོང་ཡ་གི་དཔེར་ན་ཐབས་ལམ་དེ་རང་བཙན་གཙང་མའི་རྗེས་སུ་ང་ཚོ་འགྲོ་དུས་འགྲིག་གི་ཡོད་པ་ཡིན་ན། ད་ལྟ་ང་ཚོ་རང་བཙན་གཙང་མའི་རྗེས་སུ་དཔེར་ན་ཅིག་རྗེས་འདེད་བྱེད་མཁན་དང་རང་བཙན་གཙང་མ་ལ་དཔེར་ན་ཅིག་འཐབ་རྩོད་བྱེད་མཁན་དེ་ཚོ་ལ་ང་ཚོ་མ་དགའ་བ་བྱེད་དགོས་ཡ་ཅིག་དང་། ཅིག་འོས་ཤོག་བླུགས་པའི་སྐབས་སུ་ན་དེ་ལ་ཕར་ལྟ་བྱས་ནས་ཁོས་གི་དཔེར་ན་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་རེད་ཤག་ཁོ་རང་བཙན་གཙང་མ་རྗེས་སུ་འཐབ་རྩོད་ཀྱི་རྗེས་སུ་དཔེར་ན་རྗེས་སུ་འབྲང་མཁན་རེད་ཤག་ལབ་ནས་འོས་ཤོག་ཡོད་ན་དེ་ལ་འོས་ཤོག་དཔེར་ན་མ་ཕུལ་ཡ་བྱས་བྱོས་རོགས། དེ་ཚོ་ག་རེ་བསྟན་དགོས་རེད། སོ་སོའི་བོད་མི་རིགས་དང་རྒྱལ་ཁབ་ལ་བརྟེན་ནས་ཤ་ཚ་སེམས་ལ་ཁྱོན་ནས་མེད་པ། རང་བཙན་ལབ་མཁན་དེ་རྒྱལ་ཁབ་ལབ་མཁན་དེ་ཡོད་པ་ཡིན་ན་ང་ཚོ་ལ་དགེ་མཚན་ཆེ་ཆུང་ག་ཚད་ཡོད་པ་དེ་ཧ་མི་གོ་བ་ལྟ་རོགས། ད་དཔེར་ན་ཆ་བཞག་པ་ན་དཔེར་ན་རང་བཙན་ལག་དེབ་ལྗང་ཁུ་དེ་ད་རང་བཙན་ལག་དེབ་ལྗང་ཁུ་དེ་ང་ཚོ་ལག་པ་ལ་ཡོད་པ་དེ་ང་ཚོ་སྤོབས་པ་རེད་ལ། དེ་སྤོབས་པ་གང་ཡང་མ་རེད་བ། དེ་ང་ཚོ་འུ་ཐུག་ཀྱོག་རེད་བ། སྐད་ཆ་དྲང་པོ་བཤད་ན་ལ་འུ་ཐུག་ཀྱོག་རེད་དེ། རང་བཙན་གཙང་མའི་དཔེར་ན་ད་ང་ཚོ་འཐབ་རྩོད་ཀྱི་ཆེད་དུ་དེའི་ཆེད་དུ་ད་ཅིག་ང་རང་ཚོ་གི་དཔེར་ན་ཅིག་ཕྱོགས་བཞི་མཚམས་བརྒྱད་ད་ང་རང་ཚོ་དངོས་གནས་ཁོ་རང་ཅིག་ཤ་ཁྲག་གཉིས་ཀ་དཔེར་ན་མ་ཐུབ་པའི་བོད་པ་གཙང་མ་གཙང་རྐྱང་ཅིག་ཡིན་དུས། དེ་ནས་རང་བཙན་གཙང་མའི་ལག་དེབ་ལ་ད་རང་བཙན་གཙང་མའི་འཐབ་རྩོད་ཀྱི་ཐོག་ནས་ད་གང་ཡང་གྲུབ་འབྲས་གང་ཡང་མ་ཐོན་པ་རེད་བ། ཡ་དྲང་པོ་ཡིན་ད། དེ་ནས་ད་དབུ་མའི་ལམ་གྱི་རྗེས་སུ་འདི་བྱས་པ་རེད་བ། རྗེས་འདེད་བྱས་པ་རེད། དབུ་མའི་ལམ་གྱི་རྗེས་སུ་རྗེས་འདེད་བྱས་པའི་སྐབས་སུ་རང་བཙན་ལག་དེབ་ཟེར་མིང་དེ་བཞག་པས་ན་ཡང་སྙན་པོ་ཡོད་མ་རེད། དཔེར་ན་འཐབ་རྩོད་དེ་ རང་བཙན་གཙང་མའི་གི་དཔེར་ན་འཐབ་རྩོད་རྗེས་སུ་མ་འབྲང་བ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་རྗེས་སུ་འབྲང་དགོས་རེད་གསུངས་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་རྗེས་སུ་ཕྱིན་པ་ཡིན་ན་ག་འདྲས་འདུག་དེ་ལམ་ཁ་དེ་ག་འདྲས་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་དེ་འདྲས་བྱས་ནས་མ་ཅིག་བསམ་ཚུལ་འདྲ་བོ་བཏོན་གནང་བ་རེད་མ་གཏོགས་ཡིན་གཅིག་མིན་གཅིག་དཔེར་ན་རང་བཙན་གཙང་མ་ལ་རྩ་བ་ཉིད་ནས་འཐབ་རྩོད་བྱེད་ཆོག་གི་མེད་ཟེར་སྐྱབས་མགོན་རིན་པོ་ཆེ་གསུངས་ཡོད་མ་རེད། དེ་རྩ་བ་ཉིད་ནས་གསུང་ཁོ་རང་ཤེས་ཀྱི་མ་རེད། གསུང་མི་ཤེས་ཀྱི་པའི་རྒྱུ་མཚན་ག་ལབ་དུས། དཔེར་ན་ང་རང་ཚོ་ད་ཅིག་རིག་གནས་གསར་བརྗེའི་སྐབས་སུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན་སྲོག་བརླག་པ་སྲོག་འཕྲོག་པ་སྐུ་སྲོག་ཕྱིན་པ་དེ་རང་བཙན་གཙང་མ་ཁོ་ནའི་དོན་དག་ལ་དཔེར་ན་ཁོང་རྣམ་པས་དཔེར་ན་སྐུ་སྲོག་ཕྱིན་ཡོད་མ་གཏོགས་དེའི་སྐབས་སུ་དབུ་མའི་ལམ་གྱི་ལམ་ཡིག་དེ་མིང་ཙམ་ཡང་ཡོད་མ་རེད། དེ་སྐྱབས་མགོན་རིན་པོ་ཆེས་དགོངས་ཀྱི་ཡོད་རེད། མཁྱེན་གྱི་ཡོད་རེད། དེ་སོང་ན་སྐྱབས་མགོན་རིན་པོ་ཆེ་ཡིས་མཁྱེན་བཞིན་དུ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ངའི་རྒྱབ་འགལ་རེད། ངའི་ལམ་ཁ་གི་རྗེས་སུ་ངའི་དཔེར་ན་རྗེས་སུ་དཔེར་ན་འགྲོ་མཁན་མ་རེད། ང་ལ་དཔེར་ན་ངོ་རྒོལ་བྱེད་མཁན་རེད། སྐྱབས་མགོན་རིན་པོ་ཆེས་དུས་ནམ་དུ་ཡང་གསུང་ཤེས་ཀྱི་མ་རེད་དེ། བོད་མི་རིགས་དང་ཤ་ཚ་སེམས་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་བོད་མི་ཡོངས་སུ་རྫོགས་པའི་ལྟ་བའི་མིག་དང་ཁོག་པའི་སྙིང་ལབ་དུས་ང་རང་ཚོ་དཔེར་ན་ཅིག་བོད་པ་ཡོངས་སུ་རྫོགས་པའི་ངོས་ནས་ཁོང་ལ་ལྟ་བའི་མིག་དང་ཁོག་པའི་སྙིང་གི་འདུ་ཤེས་ཆགས་པའི་སྐབས་སུ་ཁོང་གིས་དེ་ནང་བཞིན་ང་ཚོ་ལ་དངོས་གནས་འདུ་ཤེས་ཡོད་རེད་བ། དེ་སོང་ཙང་ད་ལྟ་བར་དུ་ང་རང་ཚོ་དངོས་གནས་ཁོ་ན་རིག་གནས་གསར་བརྗེ་སྐབས་སུ་བོད་མི་ས་ཡ་ག་ཚད་ཅིག་གི་སྲོག་ཕྱིན་པ་རེད། དེ་སྲོག་འགྲོ་དགོས་པའི་རྒྱུ་མཚན་གང་ཐད་ནས་ཕྱིན་པ་རེད། རྒྱལ་ཁབ་དང་མི་རིགས། དེའི་སྐབས་སུ་དཔེར་ན་རང་བཙན་གཙང་མ་འཐབ་རྩོད་ཁོ་ནའི་ཆེད་དུ། ཁོང་རྣམ་པས་དཔེར་ན་སྐུ་སྲོག་ཕྱིན་པ་རེད་མ་གཏོགས། དེའི་སྐབས་སུ་ང་ཚོ་གི་རང་སྐྱོང་ལྗོངས་ལབ་མཁན་དང་ཅིག་ད་ལྟ་དཔེར་ན་དབུ་མའི་ལམ་གྱི་རྗེས་སུ་དཔེར་ན་ང་ཚོ་འབྲང་བཞིན་དུ་ཨེ་ནི་རྒྱ་མི་གིས་དཔེར་ན་དམར་གསོད་བཏང་བ་གང་ཡང་མ་རེད། དེ་ཚོ་ཚང་མ་བསམ་བློ་ཡག་པོ་བཏང་དགོས་རེད། སྒོ་དྲུག་སྐལ་བཟང་ཕུན་ཚོགས་ལབ་མཁན་དེ་གིས་སྐད་ཆ་ག་རེ་བཤད་ཡོད་ལབ་དུས་ཁོ་རང་དཔེར་ན་འོས་ཤོག་རག་ཡག་གི་ཆེད་དུ། ད་མི་དེ་ཚོ་དཔེར་ན་སྒེར་གྱི་ཁེ་ཕན་སྒྲུབ་ཡག་གི་ཆེད་དུ་སྤྱི་འཐུས་ལ་ཡར་ལངས་ཀྱི་ཡོད་པ་དེ་ག་འདྲས་ཟེར་ནས་ང་ཚོ་གིས་ད་ཧ་གོ་དགོས་ལབ་དུས། ད་རང་བཙན་གཙང་མའི་དཔེར་ན་ཅིག་རང་བཙན་ལག་དེབ་ལབ་མཁན་ཆོས་ར་ལ་སོང་། རང་བཙན་ལག་དེབ་དེ་ལ་ངོ་མ་ང་ཚོ་གིས་ཧ་ལས་ཀྱི་དཔེར་ན་ཅིག་ཆེ་མཐོང་ཅིག་དང་སྤོབས་པ་སྐྱེ་དགོས་ཡ་ཅིག་དང་ཟམ་གདོང་རིན་པོ་ཆེས་གསུང་གི་ཡོད་རེད། ང་ཚོ་ལག་པ་ལ་རང་བཙན་ལག་དེབ་ཡོད་དགོས་ཡ་དེ་ཧ་ལས་ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་རེད། རང་བཙན་ལག་དེབ་ཡོད་པ་ལ་བརྟེན་ནས་ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་ག་རེ་ཡོད་རེད། རང་བཙན་ལག་དེབ་དེ་ང་རང་ཚོ་གི་དངོས་གནས་ཁོ་རང་རང་དབང་གི་དཔེར་ན་འཐབ་རྩོད་རེད་བ། རང་བཙན་གཙང་མ་ཁོ་ནའི་རྗེས་སུ་འགྲོ་བྱས་ནས་ང་རང་གི་རྒྱལ་ཁབ་ཏུ་དངོས་གནས་ཁོ་རང་ཅིག་ཉམས་པ་སླར་གསོ་བྱེད་ཡ་གི་དཔེར་ན་ལས་འགུལ་སྤེལ་མཁན་དེ་ཚོ་ལ་བོད་མི་སྒྲིག་འཛུགས་བྱུང་ནས་དེ་ལ་རྒྱབ་སྐྱོར་སྤྲད་བྱས་ནས་དེའི་རྗེས་སུ་འབྲང་བྱས་ནས་དེ་ནས་ད་རང་བཙན་ལག་དེབ་ཅིག་དཔེར་ན་དེ་གི་དཔེར་ན་པེ་ཤག་འདྲ་བོ་ཅིག་ང་ཚོ་གི་ཡ་དཔེར་ན་ཅིག་གཞུང་ལ་འདི་བྱས་ན་འགྲིག་གི་ཡོད་རེད་མ་གཏོགས། ད་དེའི་རྗེས་དུ་རང་བཙན་གཙང་མའི་འཐབ་རྩོད་ལ་དཔེར་ན་མ་བྱུང་བ་རེད་བ། དེ་ནས་ད་རང་བཙན་གཙང་མ་ལ་ལག་དེབ་དེ་མིང་བརྗེ་བོ་བརྒྱབ་ནས་ད་དཔྱ་ཁྲལ་ལབ་པ་དང་། དཔྱ་ཁྲལ་ལག་དེབ་ལབ་པ་རེད། དཔྱ་ཁྲལ་ལག་དེབ་ལབ་མཁན་དེ་ག་རེ་ལབ་འདུག་དངོས་གནས་བྱས་པ་ན་ད་དེ་ལ་ཨིན་ཀམ་ཊེག་སི་ལབ་པ་དང་། ད་ཅིག་ཡོང་སྒོ་ཅིག་ཡོད་པས་ན་ང་རང་ཚོ་དཔེར་ན་ཕྱིའི་རྒྱལ་ཁབ་ནང་ལ་བསྡད་ནས་ལས་ཀ་བྱེད་བསྡད་པའི་སྐབས་སུ་ཕྱིའི་རྒྱལ་ཁབ་ནང་ལ་ང་ཚོ་གི་འཚོ་རྟེན་སྒྲུབ་ཀྱི་ཡོད་རེད། འཚོ་རྟེན་སྒྲུབ་ས་དེ་ཕྱིའི་རྒྱལ་ཁབ་ནང་ལ་སྒྲུབ་པའི་སྐབས་སུ་ང་ཚོ་གི་དཔྱ་ཁྲལ་སྤྲད་དགོས་ཀྱི་རེད། དེ་ལ་ཁྲལ་རྒྱག་དགོས་ཀྱི་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། ང་ཚོའི་ད་ལྟ་དཔྱ་ཁྲལ་ལག་དེབ་ཀྱི་དཔེར་ན་ཅིག་པེ་ཤག་དེ་གཞུང་ལ་དཔེར་ན་ཅིག་བོད་མི་སྒྲིག་འཛུགས་ལ་ཡ་དཔེར་ན་གང་ཐུབ་ཐུབ་བྱས་དཔེར་ན་ཕུལ་ཡས་ཀྱི་ང་ཚོ་འདི་བྱེད་བསྡད་པའི་སྐབས་སུ་རོ། དེ་ག་ལ་འདུག་བོད་མི་སྒྲིག་འཛུགས་བྱས་ན་ང་ཚོ་ལ་སྐད་སྤྲད་ཀྱི་ཡོད་མ་རེད། དེ་ངའི་སྐད་ཆ་དྲང་པོ་ཡིན་ད། གང་ཡང་རག་གི་ཡོད་མ་རེད། ག་རེ་རག་གི་རེད། བོད་མི་སྒྲིག་འཛུགས་ལ་གལ་སྲིད་ང་རང་ཚོ་གི་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཟས་གོས་གནས་མལ་གྱི་ཐོག་ནས་ངོ་རེ་འཚོ་རྟེན་སྒྲུབ་ཡག་དཔེར་ན་ནུས་པ་ཅིག་ཡོད་ཅེས་ནས་ཁོང་རྣམ་པས་བྱས་ན་ང་ཚོ་ལ་དེ་འདྲ་བྱས་ན་ད་ཅིག་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་ང་ཚོ་ཁ་གྲམ་མ་དགོས་པ་བྱས་ནས་རྒྱ་གར་དཔེར་ན་བཙན་བྱོལ་ནང་ལ་རོ། བཙན་བྱོལ་དཔེར་ན་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་རྒྱ་གར་དང་རྒྱ་གར་ནང་ལ་བསྡད་བྱས་ནས་འཚོ་རྟེན་ཐོག་ལ་དཀའ་ངལ་མེད་པ་ཅིག་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ང་རང་ཚོ་རོགས་པ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་གི་དཔྱ་ཁྲལ་ལག་དེབ་ལབ་མཁན་དེ་དཔྱ་ཁྲལ་ལབ་མཁན་གྱི་མིང་དེ་སྙན་པོ་ཅིག་ཡོད་རེད། ད་ལྟ་ང་ཚོ་གི་དཔེར་ན་དཔྱ་ཁྲལ་ལག་དེབ་ཀྱི་དཔེར་ན་ཅིག་པེ་ཤག་དཔེར་ན་ཅིག་གཞུང་ལ་དཔེར་ན་ཕུལ་དགོས་པའི་རྒྱུ་མཚན་ག་ལ་འདུག་ང་ཚོ་ཅིག་བོད་མི་སྒྲིག་འཛུགས་ཕྱོགས་ནས་དམིགས་བསལ་ང་ཚོ་ལ་ཅིག་ཧ་ལས་ཀྱི་དཔེར་ན་བོད་མི་སྒྲིག་འཛུགས་ནས་ང་ཚོ་ཡོང་སྒོ་ཆེན་པོ་ཡོད་པའི་རྒྱུ་མཚན་གྱིས། དཔེར་ན་ཕྱིའི་རྒྱལ་ཁབ་དཔེར་ན་གཞན་དག་ནང་ལ་ང་ཚོ་བསྡད་ནས་ད་ལྟ་ང་ཚོ་ལས་ཀ་བྱེད་བསྡད་པའི་སྐབས་སུ་ང་ཚོ་གི་དཔེར་ན་བསྡད་ས་རེད། ཟ་ས་རེད། འཐུང་ས་རེད། སོ་སོ་གི་དཔེར་ན་སྐྱེ་དམན་སྤུ་གུ་དེ་ཚོ་ཚང་མ་དཔེར་ན་ཅིག་འཚོ་བ་དཔེར་ན་བརྟེན་ས་ཚང་མ་དེ་ཕྱིའི་རྒྱལ་ཁབ་ཆགས་བསྡད་པའི་སྐབས་སུ་རེད་བ། དེ་ནས་ང་ཚོ་ཡོང་སྒོ་ཡོད་རེད་བ། དེ་སོང་ནས་ཨིན་ཀམ་ཊེག་སི་ལབ་དུས་ཡོང་སྒོ་ཡོད་དུས་དེ་ལ་དཔྱ་ཁྲལ་རྒྱག་དཔེར་ན་ཁྲལ་རྒྱག་དགོས་ཀྱི་རེད་བ། བོད་མི་སྒྲིག་འཛུགས་ལ་ང་ཚོ་གི་དཔེར་ན་དཔྱ་ཁྲལ་ལག་དེབ་ཀྱི་པེ་ཤག་སྤྲད་དགོས་པའི་རྒྱུ་མཚན་ལ་བོད་མི་སྒྲིག་འཛུགས་ཀྱིས་ང་ཚོ་ལ་དམིགས་བསལ་སྤྲད་བཞག་རྒྱུ་ད་ལྟ་དཔེར་ན་མུ་མཐུད་དུ་དཔེར་ན་སྤྲད་ཀྱི་ཡོད་པའི་རྒྱུ་མཚན་གང་ཡང་མ་རེད་བ། བོད་མི་སྒྲིག་འཛུགས་ལབ་མཁན་དེ་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་དངོས་གནས་ཁོ་རང་ད་ལག་པ་ཟས་བྱས་ནས་ད་ང་ཚོ་གི་འདི་བྱེད་ཐུབ་ཀྱི་རེད་མ་གཏོགས་བོད་མི་སྒྲིག་འཛུགས་ཁོ་རང་དངོས་གནས་ཁོ་རང་ཅིག་ཧྲ་ཁྲ་ཁྲ་བྱེད་ཀྱི་ཡོད་མ་རེད་བ། ང་ཚོ་གི་དཔྱ་ཁྲལ་ལག་དེབ་སྤྲད་དགོས་རྒྱུ་མཚན་ག་རེ། བོད་མི་སྒྲིག་འཛུགས་བྱས་ན་ང་ཚོ་ཨིན་ཀམ་ག་རེ་ཡོད་རེད། ང་ཚོ་ལ་ཡོང་སྒོ་ག་རེ་ཡོད་རེད་བོད་མི་སྒྲིག་འཛུགས། ད་དུང་ཁ་ཤས་སྐད་ཆ་བཤད་དགོས་ན་དེ་འདྲ་ལབ་ཀྱི་ཡོད་མ་རེད། ཕྱིའི་རྒྱལ་ཁབ་ལ་ཁྱོད་ཚོ་སྐྱབས་བཅོལ་རག་དགོས་ཡ་དེ་བོད་མིའི་སྒྲིག་འཛུགས་བཀའ་དྲིན་རེད། ང་ཚོ་སྐྱབས་བཅོལ་བྱས་ནས་ཡོང་དགོས་ཡ་དེ་ང་ཚོ་བསོད་བདེ་བསོད་ནམས་གང་ཡང་མ་རེད་ད། ང་ཚོ་དངོས་གནས་ཁོ་རང་ལས་ངན་རེད་བ། ད་ལྟ་དཔེར་ན་བཙན་བྱོལ་ནང་དུ་ཡོད་པའི་བཀའ་ཤག་དེ་ལ་དཔེར་ན་འགན་མེད་པ་ན་ང་ཚོ་བོད་ནང་དུ་ཡོད་པའི་བཀའ་ཤག་དེ་ཚོ་གི་འགན་འཁྱེར་མ་ཐུབ་པ་རེད་བ། ང་ཚོ་སྐྱབས་བཅོལ་ལ་བྲོས་དགོས་པའི་རྒྱུ་མཚན་ང་ཚོ་སྐྱབས་བཅོལ་ལ་ཡོང་དགོས་ཡ་ང་ཚོ་ལ་དཔེར་ན་སྐྱབས་བཅོལ་གྱི་མིང་ཐོབ་དགོས་ཡ་ག་ལ་འདུག་བཀའ་ཤག་གིས་མ་འཇོན་པ་རེད་བ། སྤྱིར་བཏང་གི་བོད་མིའི་སྒྲིག་འཛུགས་ལ་དུ་ཅི་མིང་ཆེན་པོ་ཅིག་འཁྱེར་བསྡད་པ་ཙམ་ལས་སྐད་ཆ་ངས་བདེན་པ་དོན་གྱི་དྲང་པོ་དྲང་རྐྱང་བཤད་ཡོད་ད། བོད་མིའི་སྒྲིག་འཛུགས་ལ་ག་རེ་ནུས་པ་ཡོད་ད། ཕྱོགས་ཀྱི་མཚམས་བརྒྱད་ལ་ལག་པ་བཟེད་དེ་ཡོད་ད། ཕྱོགས་ཀྱི་མཚམས་བརྒྱད་ལ་ལག་པ་བཟེད་དེ་ཡོད་ད། ཅེས་ཞུ་བ་ཅི། ཡིན་ན་ཡང་ཅི་སྤེན་པ་ཚེ་རིང་ཁོ་རང་ཅི་མཇིང་པ་སྦོམ་ས་དང་འགྲོ་དེ་ཡང་མ་གཏོགས་ཕྱོགས་ཀྱི་མཚམས་བརྒྱད་དཔེར་ན་ལག་པ་བཟེད་དེ་གི་ཡོད་པ་དེ་ཁོས་མཐོང་གི་ཡོད་མ་རེད། ད་དུང་རྫིག་རྫིག་ཤུགས་ཀྱིས་བཏང་བྱས་ནས། ང་ཚོ་དཔྱ་ཁྲལ་ལ་དེ་སྤྲད་དགོས་པའི་རྒྱུ་མཚན་ག་ལ་དང་ཤ་ཁྲག་དཔེར་ན་ད་ཅིག་རོ། ཤ་ཁྲག་མ་འདྲེས་པ་ཅིག་ད་བོད་པ་སྐྱེས་ཚོད་དུ་དངོས་གནས་ཁོ་རང་ཅིག་འཁྲུལ་སྣང་མ་དག་པའི་བོད་པ་ཡིན་དུས་ད་བོད་གཞུང་ལ་དཔེར་ན་རོགས་པ་མ་བྱེད་ལ་སུ་ལ་དཔེར་ན་ཞབས་ཕྱི་ཞུས་ན་མ་ཞུས་ན་སུ་ལ་ཞུ་དགོས་ལ་དང་དེའི་རྒྱུ་མཚན་ང་ཚོ་དཔྱ་ཁྲལ་ལག་དེབ་ཀྱི་དཔེར་ན་པེ་ཤག་འདི་ཡར་ཕུལ་གྱི་ཡོད་རེད་མ་གཏོགས། དེ་མ་གཏོགས་ང་ཚོ་གི་དཔེར་ན་ཕྱིའི་རྒྱལ་ཁབ་ནང་ལ་བསྡད་པ་ནང་བཞིན་ང་ཚོ་ལས་ཀ་ལས་ང་རང་ཚོ་གི་དཀའ་ལས་བརྒྱབ་ནས་འཚོ་རྟེན་སྒྲུབ་ས་དེ་ལ་སྒྲུབ་བསྡད་པའི་སྐབས་སུ་ཨིན་ཀམ་ཊེག་སི་ལ་ཉིན་དེ་སྤྲད་དགོས་ཀྱི་རེད། ཡོང་སྒོ་ཡོད་དུས་དེ་ལ་དཔྱ་ཁྲལ་རྒྱག་དགོས་རེད། དེའི་རྒྱུ་མཚན་ཡིན་ཅེ་ན་ང་ཚོ་བོད་མི་སྒྲིག་འཛུགས་ལ་དཔེར་ན་དཔྱ་ཁྲལ་གྱི་དཔེར་ན་དངུལ་སྤྲད་ཀྱི་ཡོད་མ་རེད་བ། ད་དུང་ལབ་རེད། ཁྱོད་ཚོ་སྐྱབས་བཅོལ་རག་དགོས་ཡ་དེ་ང་ཚོ་བོད་མི་སྒྲིག་འཛུགས་བཀའ་དྲིན་ལ་དང་། སྐྱབས་བཅོལ་རག་ཡ་ལ་བོད་མི་སྒྲིག་འཛུགས་བཀའ་དྲིན་ཡིན་དགོས་སྐད་ཡོད་མ་རེད། འཛམ་བུ་དེ་དཔེར་ན་ང་ཚོ་དཔེར་ན་ཡོད་ཀྱི་ཕྱིའི་རྒྱལ་ཁབ་འདི་ལ་ཕྱི་རྒྱལ་ལ་བལྟས་པ་ཡིན་ན་ཕྱོགས་ཀྱི་མཚམས་བརྒྱད་དཔེར་ན་སྐྱབས་བཅོལ་བ་ཡོང་དགོས་རེད། བོད་པ་གཅིག་པོ་ཡིན་པའི་རྒྱུ་མཚན་གྱིས་དཔེར་ན་སྐྱབས་བཅོལ་སྤྲད་ཡ་དེ་ཕྱིའི་རྒྱལ་ཁབ་གཞན་དག་གི་མི་རིགས་ལ་སྐྱབས་བཅོལ་སྤྲད་ཀྱི་མེད་པ་ཡིན་ན། ཅི་ལྟར་ང་རང་ཚོ་བོད་པ་ལ་ཅིག་བོད་པ་ལ་ཉིད་དེ་མིང་བཅུག་ར། དེ་ང་རང་ཚོ་དངོས་གནས་ཁོ་ར་ཕ་མ་དཔེར་ན་ཕ་མ་གཉིས་ཀྱི་བཀའ་དྲིན། ང་རང་ཚོ་གི་དངོས་གནས་ཁོ་ར་དེ་མི་རབས་ཀྱི་བཀའ་དྲིན་རེད་མ་གཏོགས་བོད་མི་སྒྲིག་འཛུགས་ལ་དཔེར་ན་ང་ཚོ་ཡུལ་བཤད་དགོས་ཡ་ག་རེད། བོད་མི་སྒྲིག་འཛུགས་ཀྱིས་ང་ཚོ་ལ་ཁྱོད་ཚོ་བོད་པ་སྐྱེས་བྱུང་ལབ་ཉིད་དེ་ཁོ་ཚོ་ང་ཚོ་དཔེར་ན་བོད་པ་སྐྱེས་དགོས་ཡ་དེ་བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་ཁྱད་མ་རེད་བ། དེ་ང་ཚོ་ཕ་མ་གཉིས་ཀྱི་བཀའ་དྲིན་རེད་བ། ད་དུང་ཁྱོད་ཚོས་ཅི་སྐྱབས་བཅོལ་རག་དགོས་ཏེ་ཨེ་ནི་ང་ཚོ་ཅི་བོད་མི་སྒྲིག་འཛུགས་བཀའ་དྲིན། བོད་མི་སྒྲིག་འཛུགས་ག་རེ་བཀའ་དྲིན་ཆེ་ཡོད་རེད། བོད་མི་སྒྲིག་འཛུགས་ཡང་ང་ཚོ་དངོས་གནས་ཕྱིའི་རྒྱལ་ཁབ་ཕྱོགས་ལ་དཔེར་ན་སྐྱབས་བཅོལ་རག་དགོས་ལ་སྐར་མ་5་ཅིག་ཇོ་རོང་པ་ལ་སོང་། ཨ་རི་ལ་དཔེར་ན་བོད་མི་1000་ཅིག་བཏང་ཡོད་ན་དེ་ནས་ཉེ་རིང་ཆགས་སྡང་ཁོ་རང་ཐོག་ནས་བཏང་ཡོད་རེད། དེའི་སྐབས་སུ་ཨ་རིར་དཔེར་ན་དང་པོ་དཔེར་ན་བོད་མི་1000་ཅིག་ལེན་པའི་སྐབས་སུ་དེའི་ནང་ལ་འགྲོ་མཁན་གྱི་བོད་པ་དེ་ཚོ་ཚང་མ་གིས་རྒྱ་གར་ནང་ལ་དཔེར་ན་དཔལ་འབྱོར་གྱི་ཐོག་ནས་གནས་སྟངས་ག་འདྲ་འདུག་ལྟ་དང་། ཁོང་ཚོ་ཨ་རི་ལ་འགྲོ་དགོས་ཡ་གི་དེ་འདྲའི་གནས་སྟངས་འདུག་བས། བོད་མི་སྒྲིག་འཛུགས་ལ་དངོས་གནས་ཁོ་རང་ད་བོད་པ་ལ་རོགས་པ་བྱེད་ཡ་གི་དཔེར་ན་ནུས་པ་འདྲ་བོ་བྱས་དེ་ཁོ་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ནུས་པ་ཁྱད་མ་རེད་བ། ཨ་རི་ཕྱོགས་ནས་ང་ཚོ་ལ་དངོས་གནས་ཁོ་རང་ད་རོགས་རམ་བྱས་ནས་རྒྱབ་སྐྱོར་བྱས་པ་རེད་བ། ད་རྒྱབ་སྐྱོར་བྱས་པའི་སྐབས་སུ། དེ་རྒྱབ་སྐྱོར་དེ་དངོས་གནས་བྱས་ན་ད་བོད་མི་སྒྲིག་འཛུགས་ཐོག་ནས་ཉེ་རིང་ཆགས་སྡང་མེད་པའི་སྒོ་ནས། ཨ་རི་གིས་ང་ཚོ་དངོས་གནས་ཁོ་རང་ད་ཅི་བོད་པ་ལ་ཉེ་དེ་དཔེར་ན་སྐྱབས་བཅོལ་དེ་ནས་ད་ཅི་རྒྱ་གར་ལ་དཔེར་ན་བཙན་བྱོལ་བོད་རིགས་དཔེར་ན་དཔེ་མང་པོ་ཅིག་ཡོད་པའི་སྐབས་སུ། དེ་ནས་ད་བོད་མི་སྒྲིག་འཛུགས་ལ་ནི་ཡོང་སྒོ་ཁྱོན་ནས་མེད་དུས་རེད་བ། ད་དེའི་ཐོག་ལ་དངོས་གནས་ཁོ་རང་ཅིག་རྒྱབ་སྐྱོར་གྱི་མཚོན་བྱེད་ལ་བོད་མི་1000་ཅིག་འཐེན་པ་རེད་བ། ད་བོད་མི་སྒྲིག་འཛུགས་ལ་ཉེ་དེ་དངོས་གནས་ཁོ་རང་ད་ཅི་ང་ཚོ་བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ལ་ཡོད་མཁན་ཅིག་དང་། ཉེ་རིང་ཆགས་སྡང་མེད་པའི་སྒོ་ནས་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་གི་དཔེར་ན་ཕྱག་ལས་གནང་མཁན་ཅིག་ཡིན་ན། ཨ་རི་གིས་བོད་མི་1000་ལེན་དགོས་ཡའི་རྒྱུ་མཚན་ག་ལ་འདུག་ཕྱུགས་རིགས་ཕྱུགས་རྫས་དཔེར་ན་ཨ་རི་ལ་ཤོག་ལབ་ཡོད་མ་རེད། རྒྱ་གར་ལ་བསྡད་པའི་སྐབས་སུ་རྒྱ་དཔེར་ན་ཅི། གཞུང་གི་ལས་ཀ་ཡོད་རྒྱུ་དཔེར་ན་ཅི་ཟླ་བ་གི་གླ་ཕོགས་ཡོད་རྒྱུ་དེ་ཚོ་ཁྲིད་ཤོག་ལབ་ཡོད་མ་རེད། དཔལ་འབྱོར་ཡག་པོ་ཡོད་རྒྱུ་སོ་སོ་དཔེར་ན་ནང་ལ་ཁང་པ་མོ་ཊ་ཡོད་རྒྱུ་དེ་ཚོ་ཁྲིད་ཤོག་ལབ་ཡོད་མ་རེད། ཨ་རི་གིས་བོད་མི་1000་ལེན་དགོས་པའི་རྒྱུ་མཚན་གང་ཆེད་དུ་ལེན་པ་རེད། ང་ཚོ་ལ་དཔལ་འབྱོར་ཐོག་ནས་དཀའ་ངལ་ཡོད་པའི་རྒྱུ་མཚན་གྱིས། དེ་དཔལ་འབྱོར་གྱི་དཀའ་ངལ་དེ་སེལ་ཡག་གི་དཔེར་ན་ཐབས་ལམ་འདྲ་བོ་ཅིག་དེ་ལ་དཔེར་ན་རྒྱབ་སྐྱོར་གྱི་མཚོན་བྱེད་དུ་བོད་མི་1000་ཅིག་དཔེར་ན་ད་ང་ཚོ་ལེན་གྱི་ཟེར་དང་པོ་ལེན་པ་རེད་བ། དེ་ཚོ་བོད་མི་1000་འགྲོ་གི་དེ་ནང་ལ་ད་ང་ཚོ་དངོས་གནས་ཁོ་རང་ཉམ་ཐག་དཔེར་ན་འུ་ཐུག་དེ་ཉིད་དངོས་གནས་ཁོ་རང་རྒྱ་གར་ལ་ཉམ་ཐག་འུ་ཐུག་རེད་བ། ཡོང་སྒོ་ཁྱོན་ནས་མེད་ཀྱོག་ནང་མི་དཔེར་ན་ཡིན་ན་ཅིག་ཧ་ལས་ཀྱི་དཔེར་ན་སྐྱོ་བོ། ག་ཚོད་ཅིག་ཐར་བཞག་ད་དུང་ཅིག་བདེན་པ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། བྱམས་པ་དགོས་རེད། སྙིང་རྗེ་དགོས་རེད་ཟེར་ནས་དེ་ཚོ་ཚང་མ་ཚིག་སྐམ་པོ་ཙམ་གྱིས་མ་གཏོགས་དོན་གྱི་ཐོག་ལ་དེ་ནི་ད་བདེན་པ་ག་ཚོད་ཅིག་བྱས་ཡོད་དེ་སྐབས་སུ། དེ་སྐབས་སུ་བོད་པ་འགྲོ་མཁན་དེ་ཚོ་ད་ཡག་པོ་ཅིག་ང་ཚོ་གི་དངོས་གནས་ཁོ་རང་ཞིབ་འཇུག་ཡག་པོ་བྱས་པ་ཡིན་ན། བོད་པ་འགྲོ་མཁན་དེ་ཚོ་གི་དཔེར་ན་ད་འཚོ་བའི་གི་དཔེར་ན་གནས་སྟངས་དེ་དེའི་སྐབས་སུ་རྒྱ་གར་ལ་ཡོད་པའི་སྐབས་སུ་གནས་སྟངས་ལ་དཔེར་ན་ཞིབ་འཇུག་བྱས་དང་། ཁོ་ཚོ་ལ་ཨ་རི་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་དེ་འདྲའི་གི་དཔེར་ན་འུ་ཐུག་པོ་དེ་འདྲ་ཆགས་ཡོད་རེད་པས། དེ་འདྲ་བྱས་ནས་ཅི། བོད་མིའི་སྒྲིག་འཛུགས་ཕྱོགས་ནས་དངོས་གནས་ཁོ་རང་ཅི། ང་རང་ཚོ་དངོས་གནས་ཁོ་རང་བཙན་བྱོལ་བོད་རིགས་སྤུན་ཟླ་ལ་དངོས་གནས་ཁོ་རང་ཅིག་རོགས་པ་བྱེད་ཡ་དང་སྐྱབས་བཅོལ་བྱེད་ཡ་གི་དཔེར་ན་ཅིག་ནུས་པ་འདྲ་བོ་ཅིག་དབང་ཆ་ཅིག་ཡོད་པའི་སྐབས་སུ་ན་དབང་ཆ་དེ་ལོག་པ་བེད་སྤྱོད་བཏང་བ་མ་གཏོགས་ག་དུས་ཡིན་ན་ཅིག་ཉམ་ཆུང་དཔེར་ན་ཉམ་ཆུང་ཆུང་བསྡད་བཞག་མཁན་དཔེར་ན་ཁ་གྲག་མ་ཐུབ་མཁན། དེ་ནས་ཅིག་བོད་མི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ལ་དཔེར་ན་ཅིག་ངོ་ཤེས་མཁན་མེད་ཀྱོག་རྒྱབ་རྟེན་མེད་ཀྱོག་ཨེ་ནས་དེ་མེད་ཚར་སོང་ན་དེ་ལྷག་ཡ་རེད་བ་ཚང་མ། ད་དུང་ཅིག་དགོང་དྲོ་དཔེར་ན་སྐལ་བཟང་ཕུན་ཚོགས་ལབ་མཁན་དེ་གིས་དཔེར་ན་ད་བྱང་ཨ་རི་གི་སྤྱི་འཐུས་ལངས་དགོས་ཟེར་ཁོ་སྤྱི་འཐུས་ཀྱི་དཔེར་ན་འོས་ཤོག་ཐོབ་ཡག་གི་ཆེད་དུ་ཁོས་གི་ད་ལྟ་དབུ་མའི་ལམ་གྱི་རྗེས་སུ་འབྲང་གི་ཡོད་རེད་མ་གཏོགས་ཁོ་ངོ་མ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་རེད་བ། ཁོ་རང་གི་སྐད་ཆ་བཤད་རྒྱུ་དཔེར་ན་མང་པོ་ཡོད་རེད་བ། རང་བཙན་གཙང་མ་ལ་འཐབ་རྩོད་བྱེད་དགོས་ཡོད་མེད། རང་བཙན་གཙང་མ་དེ་འཐབ་རྩོད་བྱེད་ཡ་དེ་ཧ་ལས་ཡ་དཔེར་ན་དེ་ལ་དགེ་མཚན་ཆེ་ཆུང་ག་ཚད་ཡོད་མེད། གལ་ཆེན་པོ་ག་ཚད་ཡོད་མེད། དེ་སྐོར་ལ་ཁོ་ངོ་མ་བཤད་རྒྱུ་དེ་འདྲ་གསལ་ཅིག་གསལ་བ་ཡོད་རེད་བ། ད་ལྟ་ཁོས་ཡང་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོར་ཁོས་ག་རེ་བྱས་ནས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་སོང་ཙང་དགོང་དྲོ་སྐལ་བཟང་ཕུན་ཚོགས་ལབ་མཁན་གྱི་མི་ཞིག་འདུག་བ། བྱང་ཨ་རི་གི་སྤྱི་འཐུས་ཡར་བཞེངས་མཁན་དང་ད་དངོས་གཞི་གི་སྐབས་སུ་ཁོ་རང་སྤྱི་འཐུས་དཔེར་ན་འོས་ཤོག་ཐོབ་ཡག་གི་ཆེད་དུ་ད་ཀུན་སློང་དེ་འཁྱེར་བྱས་ནས་ཁོས་ཀྱི་སྐད་ཆ་བཤད་འདུག་གོ། ད་ཟམ་གདོང་རིན་པོ་ཆེ་དང་ཁོས་ཀྱི་རྒྱབ་ལ་ཚུར་ཁྲིད་ཡོང་བྱས་ནས། ཨེ་ནས་ཟམ་གདོང་རིན་པོ་ཆེ་གིས་དེ་ནི་ངོ་མ་རང་བཙན་ལ་དེ་ལྗང་ཁུ་ལབ་མཁན་དེ་ཧ་ལས་ཡ་དཔེར་ན་ཅིག་ང་ཚོ་ལག་པ་ལ་རག་ཡ་དེ་ང་ཚོ་ལག་པ་ལ་ཡོད་དེ་ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་དང་ང་ཚོ་དེ་བྱེད་དགོས། དེ་སོང་ཙང་དེ་ནས་ད་ཁོ་སྤྱི་འཐུས་ཡར་སླེབས་སོང་ན་ཨེ་ནི་ཁོས་ཀྱི་ལས་འགུལ་དེ་ག་རེ་ཡིན་ལབ་དུས། དབུ་མའི་ལམ་གྱི་རྗེས་སུ་ཚང་མ་དཔེར་ན་ཅིག་ཤར་བསྐྱོད་བྱེད་ཐུབ་ཡ། ཨེ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་སྤྱི་འཐུས་གཅིག་གིས་བཞག་ནས་ཅིག་རང་བཙན་གཙང་མ་གི་དཔེར་ན་འཐབ་རྩོད་ལབ་མཁན་དེ་ལ་རོ། འཐབ་རྩོད་ཐོག་ལ་རྩ་བ་ཉིད་ནས་ཁོ་རང་ད་ཅིག་གསུང་བཤད་དཔེར་ན་གནང་མ་ཐུབ་ཡ། དབུ་མའི་ལམ་ཁོ་ནའི་གི་རྗེས་སུ་འབྲངས་ཏེ། འོ་དེ་ཁྱོད་རང་གི་ད་ལྟ་དཔེར་ན་མི་མང་དཀྱིལ་ལ་དེ་ནས་སྐད་ཆ་བཤད་བསྡད་ཡོད་ཁྱོད་རང་། དེ་ཁྱོད་རང་བྱེད་མཁན་ལ་ཡོད་ཁྱོད་རང་དེ་ཁྱོད་རང་མགོ་སྐོར་རེད་ད། མགོ་སྐོར་རེད། ཁྱོད་རང་གིས་ད་ལྟ་དཔེར་ན་ཅིག་རང་བཙན་གཙང་མའི་དཔེར་ན་རྗེས་སུ་འབྲང་མཁན་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཁྱོད་རང་གིས་འགྲིག་གི་མེད་པ། ཁྱོད་རང་གིས་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་ཅིག་ཨེ་ནི་ཡང་བཀའ་དང་དགོངས་པ་དང་འགལ་བ་རེད་མདོག་མདོག་གི་ཁྱོད་ཀྱིས་སྐད་ཆ་བཤད་ཀྱི་འདུག་བ། ཨོ་དེ་ཚོ་ཚང་མ་ཁྱོད་རང་བསམ་བློ་ཡག་པོ་བཏང་དགོས་རེད་ད། ཁྱོད་རང་བོད་པ་གཙང་མ་གཙང་རྐྱང་ཁྱོད་རང་དངོས་གནས་ཁོ་རང་ཤ་སྟག་རོ། ཅིག་འཁྲུལ་ན་མ་དག་པའི་བོད་པ་གཙང་མ་གཙང་རྐྱང་ཡིན་ན། རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་ལ་བོད་པ་ལ་མ་དགའ་མཁན་གྱི་བོད་པ་ཞིག་ཡོད་ས་རེད་བ། དེ་ང་ཚོ་བོད་མི་རིགས་ལ་དཔེར་ན་ཤ་ཚ་སེམས་ལ་ཡོད་ལབ་མཁན་དེ་ཚིག་ཙམ་གྱིས་མ་གཏོགས་དོན་ལ་བོད་མི་རིགས་ལ་ཤ་ཚ་སེམས་མཁན་རྩ་བ་ཉིད་ནས་ཁོ་རང་མེད་པ་བསྟན་དགོས་རེད་ད། ཇོ་རིན་པོ་བསྟན་དགོས་རེད། སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་དགོས་རེད། སུ་དགའ་ནས་རེད་སུ་མ་དགའ་ནས་ཧ་ལས་ཡ་གལ་ཡོད་མ་རེད། བདེན་པ་བཤད་དགོས་རེད། ད་ལྟ་བར་དུ་ང་ཚོ་རང་དཔེར་ན་ཅིག་རིག་གནས་གསར་བརྗེའི་སྐབས་སུ་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་སྲོག་ཕྱིན་ཡོད་རེད། དེ་རེད་དཔེར་ན་རྩ་ཆེ་བ་ཡོད་མ་རེད། ད་ལྟ་ང་རང་ཚོ་གི་ཅིག་རང་དབང་གི་འཐབ་རྩོད་ཡི་ཆེད་དུ་ཅིག་དབུ་མའི་ལམ་གྱི་རྗེས་སུ་འགྲོ་བར་ཅི་སྟེ་ཅིག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ངོ་རྒོལ་བྱེད་ཡས་རོགས། དེ་ཚོ་ལ་དཔེར་ན་སྐྱོན་བརྗོད་མ་བྱེད་པའི་སྔོན་དུ་རིག་གནས་གསར་བརྗེའི་སྐབས་སུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་སྲོག་ཕྱིན་ཡོད་རོགས། དེ་ཚོ་ལ་ཁྱོད་རང་ཚོ་ཤ་ཚ་སེམས་ན་སྙིང་རྗེ་འདྲ་བོ་ཅིག་ཡོད་ན། དེ་ནས་ཁྱོད་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ལ་དུས་ནམ་དུ་ཡང་ཁྱོད་ཚོ་གིས་ཅིག་སྐྱོན་བརྗོད་བྱེད་ཡ་དང་ངོ་རྒོལ་བྱེད་ཡ་བྱེད་རོགས་དེ་བསམ་ཁོ་རང་ཤེས་ཀྱི་མ་རེད། ད་དེ་མ་ཡིན་པ་དེ་ནས་སྐལ་བཟང་ཕུན་ཚོགས་ལབ་མཁན་དེ་ངོ་མ་དེ་རེད་བ། ད་ག་ལ་བ་ད་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་བ། ད་ཚེ་བརྟན་ཕུན་ཚོགས་ལབ་མཁན་དེ་ད་བྱང་ཨ་རི་གི་དཔེར་ན་སྤྱི་འཐུས་ནང་ནས་འོས་ཤོག་མང་ཤོས་དེ་ཁོ་ལ་རག་ཡོད་རེད་བ། ད་ཁོས་ཀྱིས་སྐྱབས་མགོན་རིན་པོ་ཆེ་མཚན་དེ་བེད་སྤྱོད་བཏང་ནས་ལ་དཔེར་ན་ལོ་སྟོང་ཕྲག་གཅིག་དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་ངལ་སྐྱོན་གྱི་དཔེར་ན་བོད་མིའི་སྒྲིག་འཛུགས་གང་ཡིན་པ་དེ་ད་ང་ཚོ་ཀྱིས་སྲ་བརྟན་བྱུང་མ་ཐུབ་པ་དེ་རྩ་བ་ཉིད་ནས་བཤིག་ཡ་ཡོད་མ་རེད། གཏོར་ཡ་ཡོད་མ་རེད། དེ་སུ་ལ་བཤད་དགོས་རེད་ཁོས། བོད་མིའི་སྒྲིག་འཛུགས་དཔེར་ན་སྲ་བརྟན་ཡོང་མ་བཅུག་མཁན་སུ་རེད། གཏོར་མཁན་སུ་རེད། གཏོར་མཁན་ཡང་སྒང་ལ་བསྡད་འདི་ཉིད་དཔེར་ན་ལས་ཀ་བྱེད་མཁན་དེ་ཚོ་རེད། ཁྱོད་རང་ཚོ་གི་དཔེར་ན་དར་ནག་མི་མང་གི་ཡ་དཔེར་ན་སླར་ཡང་དཔེར་ན་སྲིད་སྐྱོང་ལ་བསྐོས་བཞག་མཁན་གྱི་སྤེན་པ་ཚེ་རིང་ལབ་མཁན་མི་དེ་རེད་ད། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་མ་བཅུག་མཁན། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་གི་དཔེར་ན་བར་དུ་ལ་གཅིག་སྒྲིལ་དགོས་ཀྱི་རེད། རེད་བ། ཆོལ་ཁ་གསུམ་ཆ་གི་དཔེར་ན་བར་དུ་ལ་གཅིག་སྒྲིལ་མེད་པ་བཟོ་མཁན་སུ་རེད། སྤེན་པ་ཚེ་རིང་རེད་བ། ག་དུས་ཡིན་ན་ཁམས་པ་གི་མ་འཇོན་པ། ཁམས་པ་སྡུག་ར། ཁམས་པ་ངན་ར། ཁམས་པ་ལྐུགས་པ་ཡིན་རབས། འོ་དེ་འདྲ་རྐྱང་སྐད་ཆ་བཤད་ནས་འགྲོ་བསྡད་པ་ཡིན་ན་རེད་བ། བོད་མིའི་སྒྲིག་འཛུགས་ག་དུས་སྲ་བརྟན་ཡོང་ཐུབ་པ་རེད། དེ་ཚོ་ཕྱོགས་ལ་སྐད་ཆ་ཁྱོན་ནས་བཤད་མི་འདུག་སྐྱབས་མགོན་རིན་པོ་ཆེ་ཅིག་ག་དུས་ཡིན་ན་ཁྱོད་རང་ཚོ་གི་ལག་ཆ་ནང་བཞིན་རྐྱང་བེད་སྤྱོད་བཏང་བྱས་ནས་ཁྱོད་ཚོ་དེ་འདྲ་བྱས་འགྲོ་བསྡད་པ་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་ཁྱོད་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ཁྱོད་རང་ཚོ་ལག་ཆ་ནང་བཞིན་བེད་སྤྱོད་བཏང་བྱས་སྐྱབས་མགོན་རིན་པོ་ཆེ་མཚན་ཅིག་བེད་སྤྱོད་བཏང་འདུག་བ། དེ་ལ་ང་ཚོ་གི་རྩ་བ་ཉིད་ནས་ཁོ་རང་ཁྱོད་རང་དེ་ལ་རྩ་བ་ཉིད་ནས་ཁོ་རང་ད་དེ་ལ་ཡོད་མ་རེད། ད་དེ་ལ་ཁྱོད་རང་ཚོ་རེད་བ། ང་ཚོ་ལ་དཔེར་ན་གཉའ་གནོན་བྱེད་ཐུབ་ཀྱི་རེད་བསམ་ན་དེ་གཉའ་གནོན་རྩ་བ་ཉིད་ནས་ཁོ་རང་བྱེད་ཐུབ་ཀྱི་མ་རེད་ད། སྐྱབས་མགོན་རིན་པོ་ཆེ་བཀའ་དང་དགོངས་པ་དེ་སུས་སྒྲུབ་ཀྱི་ཡོད་མེད་སུས་སྒྲུབ་ཀྱི་མེད་པ་དེ་ང་ཚོ་གསལ་པོ་གསལ་རྐྱང་ཧ་གོ་དགོས་རེད། རྒྱ་ཚོང་བའི་གཏམ་བཤད་ཅིག་ལྷ་དང་སྲུང་མ་དེ་ཚོ་དཔེར་ན་ཅིག་དེ་ཚོ་གི་དཔེར་ན་སྐུ་རྟེན་རྫུན་མ་རྫུན་རྐྱང་དཔེར་ན་ཅིག་སོ་སོ་དཔེར་ན་ག་དུས་ཤི་ན་དཔེར་ན་ཤི་གི་རེད་ཟེར་དཔེར་ན་དེ་ཧ་མ་གོ་མཁན་གྱི་དཔེར་ན་ལུང་བསྟན་རྫུན་མ་བསྟན་མཁན་དེ་འདྲ་ཡར་བཞག་ནས། དེ་ནས་ཁྱོད་ཚོ་གི་ད་སྤྱི་ཚོགས་ནང་ལ་སྤྱི་ཚོགས་ཙམ་མ་ཡིན་པ་དེ་ནས་འཕགས་པའི་དགེ་འདུན་འདུས་པ་རྒྱ་མཚོ་ད་དངོས་གནས་ཁོ་ར་སེ་འབྲས་དགའ་གསུམ་ནང་དུ་དཔེར་ན་ཁྲག་དང་རྣག་ཅིག་ནང་བཞིན་དཔེར་ན་ད་དཀྲུག་དཀྲུག་ཡག་གི་དཔེར་ན་བྱུང་མཁན་དེ་ངས་དེ་སོ་སོ་རེད། དེ་བྱུང་མཁན་གྱི་དཔེར་ན་ལས་འགུལ་དེ་ག་རེད་དེ་ང་ཚོ་བོད་མི་སྒྲིག་འཛུགས་དཔེར་ན་སྲ་བརྟན་ཡོང་ཡག་ལ་དཔེར་ན་དགེ་མཚན་ཡོད་རེད་པས། སྲ་བརྟན་ཡོང་ཡག་ལ་ཕན་ཐོགས་ཡོད་རེད་པས། ཁྱོད་ཚོ་གི་བོད་མི་སྒྲིག་འཛུགས་ལ་བྱས་ནས་ཁྱོད་རང་ཚོ་གི་ད་ག་ཙམ་མིང་ཙམ་ཞིག་བེད་སྤྱོད་བཏང་ཡིན་ད་འགྲོ་བ། ཨོ་བོད་མི་སྒྲིག་འཛུགས་དེ་ལ་ང་ཚོ་གི་ཆེ་མཐོང་སྤྲད་དགོས་ཀྱི་འདུག་དང་མི་འདུག་དེ་གི་ལས་ཀ་བྱེད་སྟངས། དེའི་ནང་ལ་ཡིན་ནི་ཡ་ད་ནང་མི་མང་གི་ཡ་བཞག་བཞག་ཆོག་རོ་བ། ད་ད་ནང་མི་མང་ལ་ནི་དངོས་གནས་ཁོ་ར་ཅིག་ཞ་ར་རེད་ལབ་ན་འགྲིག་གི་རེད། འོན་པ་རེད་ལབ་ན་འགྲིག་གི་རེད། ད་དེ་ཚོ་ལྐུགས་པ་རེད་ལབ་ན་འགྲིག་གི་རེད་རོ་བ། གང་ཡང་ད་ཧ་མི་གོ་མ་རོ་བ། ལོ་ལྔ་སྟོང་པ་སྟོང་རྐྱང་། ཆབ་སྲིད་ཐོག་ནས་སྐར་མ་ལྔ་ཅིག་ཡར་རྒྱས་བཏང་མི་ཆོག་དཔལ་འབྱོར་གྱི་ཐོག་ནས་དཔེར་ན་ད་མེད་མེད་མུག་མེད་བྱས་ནས་ད་ད་དུང་ངུ་སྐད་རྒྱག་གདོང་སྐད་རྒྱག་ན་ལག་པ་ཟས་དགོས་ཡ་གི་དཔེར་ན་གནས་སྟངས་འདི་འདྲ་ཅིག་གི་ཐོག་ལ། ད་ཁོ་རང་གི་དཔེར་ན་ལོ་ལྔ་དེ་རྫོགས་ཡོད་རེད། ཡང་བསྐྱར་ཁོ་ཡར་བསྐོས་བྱས་ནས་རོ། ཁོས་དངོས་གཞི་ནང་ལ་རྩ་བ་ཉིད་ནས་ཁོ་རང་ཆ་ཤས་ལེན་མ་དགོས་བྱས་ནས་དེ་འདྲ་མི་ངན་ཅིག་ཡར་བཞག་ཡོད་རོ། ཨོ་མི་ངན་བྱ་དགོས། དེ་འདྲའི་ཁྱོད་རང་ཚོ་གི་ད་ཇུས་ངན་དེ་བོད་མི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་དགེ་མཚན་ཡོད་རེད་པས། ཁ་བདེ་བོ་རྐྱང་བཤད་ནས་ད་ཅི་འོས་ཤོག་ཐོབ་ཡག་གི་ཆེད་དུ་ཁྱོད་རང་ཚོ་ད་ནང་མི་མང་དེ་ད་རོ་མང་རེད། ཁྱོད་རང་ཚོ་མི་མང་ན་རོ་མང་། ད་དྲང་དགོས་ནས་ཁྱོད་རང་ཚོ་མང་གི་རེད། ལྐུགས་པ་འོན་པ་ཞ་ར་དེ་ཚོ་ཚང་མ་ད་ནང་མི་མང་ནང་ལ་ཡོད་དུས་རེད་བ། འོས་ཤོག་དེ་ཁྱོད་ཚོ་ཐོབ་གི་རེད་བ། ཡིན་ན་ཁྱོད་ཚོ་འོས་ཤོག་གི་འཕེན་པའི་མི་བྱོས་ར། དེ་ལ་ང་ཚོ་གི་རྩ་བ་ཉིད་ནས་ཁོ་རང་མཐོང་སྐར་མ་ལྔ་ཅིག་ཡོད་མ་རེད་ད། དངོས་གནས་ཁོ་རང་མཐོང་ཡོད་མ་རེད། ཁོ་ལ་སྲིད་སྐྱོང་གི་དཔེར་ན་བྱེད་འོས་པའི་ཡང་ན་ཁོ་ལ་དངོས་གནས་ཁོ་རང་ཤེས་བྱ་ཡོན་ཏན་ཉམས་དང་རྟོགས་པའི་ཐོག་ནས་ཁོ་ལ་སྲིད་སྐྱོང་འོས་པ་ཡོད་མ་རེད། ཁོ་རང་གི་བྱ་བ་སྤྱོད་པ་བྱས་པ་ན་ཁོ་རང་སྔོན་མ་ཁོ་རང་གི་བྱ་བ་སྤྱོད་པ་དེ་ཚོ་ཆང་ཨ་རག་མེད་ན་ཉིན་མཚན་མི་འགྲོ་མི་དེ་འདྲ་མི་ཅིག་ཡར་བཞག་ཡོད་རེད། དེ་ནི་ད་ཁྱོད་ཚོ་བོད་མི་སྒྲིག་འཛུགས་དཔེར་ན་སྲ་བརྟན་ཡོང་ཡིན་ལ་རེ་བ་འདུག་པས། མོ་ག་ས་གི་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་བོད་མི་རིགས་དངོས་གནས་ཁོ་རང་བོད་མི་རིགས་ཐུགས་སུ་བཅངས་ནས་ད་ལས་འགུལ་སྤེལ་བསྡད་མཁན་དེ་ཚོ་ལ་དཔེར་ན་ཅི། དེ་ཚོ་ལ་དཔེར་ན་ཅི་མི་ངན་བོད་མི་རིགས་ཀྱི་རོ། དེ་ཚོ་དཔེར་ན་སྤྱི་ཚོགས་ནང་ལ་ཕར་ཀླད་པ་པུ་ར་དཀྲུག་དེ་ཚོ་ལ་འོས་ཤོག་མ་རག་གི་དཔེར་ན། སྐད་ཆ་དེ་ཚོ་དཔེར་ན་ཅི་ག་དུས་ཡིན་ན་བབ་ཅོལ་གྱི་གཏམ་རྐྱང་བཤད་ནས། ཨོ་ད་དེ་འདྲ་བྱས་ནས་ད་ཁྱོད་རང་ཚོ་གི་ད་དར་ནག་མི་མང་ད་ཇག་ཚོགས་ཀྱི་དཔེར་ན་སྤྱི་འཐུས་མང་པོ་ཅིག་ཡར་སླེབས་ཡོད་རོ། ཡིན་ན་ཡང་ཁྱོད་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ། ཁྱོད་ཚོ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་འཛུལ་ཚར་ཟེར་རོ་བ། དེ་སོང་ད་ཁྱོད་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དེ་ཚོ་ཡག་པོ་ཅིག་ཁྱོད་རང་ཚོ་ཡག་པོ་བྱས་ནས་དེའི་ཐོག་ལ་ཐོས་བསམ་ཡག་པོ་མ་བྱས་པ་ཡིན་ན། བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དེ་དང་གཞི་བཟུང་བྱས་ནས་འགྲོ་དགོས་དུས། ཁྱོད་ཚོ་གྲོས་ཚོགས་ནང་ལ་ལས་སླ་པོ་ལྷོད་ལྷོད་པོ་ཁྱོད་རང་ཚོས་ཁ་བདེ་ལྕེ་བདེ་བཤད་ནས་ཁྱོད་ཚོ་རྩ་བ་ཉིད་ནས་ཁོ་རང་ཨ་ནི་ཉིན་མཚན་འགྲོ་གི་མ་རེད་ད། དངོས་གནས་འགྲོ་གི་མ་རེད། དེ་སོང་ཙང་དེ་ཁྱོད་ཚོ་བསམ་བློ་བཏང་དགོས་རེད་ད། དེ་སོང་ཙང་ད་ཅིག་གི་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་དེ་ནས་ཅིག་དེ་ཚོ་གི་གྲས་ལ་ཡོད་ན་སྤྱི་འཐུས་ཡོད་ན་རེད། དེ་ནས་ད་ཅིག་སྲིད་སྐྱོང་བཞེངས་མཁན་གྱི་ནང་ལ་དཔེར་ན་ཅིག་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ད་ཅིག་འོས་ཤོག་རག་གི་མེད་པ་དེ་གསལ་པོ་ཆགས་འདུག་ར། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ། དེ་ཚོ་ད་དེ་ག་རེ་བསྟན་དགོས་རེད་ད། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ལ་ད་གལ་སྲིད་ང་ཚོ་གི་ངོ་རྒོལ་བྱེད་ཀྱི་ཡོད་ན། དེ་ནས་ང་ཚོ་ད་རང་དབང་གི་འཐབ་རྩོད་ལབ་མཁན་དེ་ད་ག་བ་ལ་ད་ང་ཚོ་དཔེར་ན་ཆ་བཞག་དགོས་རེད་ད། ད་ངོས་ག་བ་ལ་འཛིན་དགོས་ད་རང་དབང་གི་འཐབ་རྩོད་ལབ་མཁན་དེ། ང་རང་ཚོ་གི་ཅི། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དབུ་མའི་ལམ་ལབ་མཁན་དེ་ལོ་47ཐམ་པ་ང་ཚོ་དབུ་མའི་ལམ་གྱི་རྗེས་སུ་འབྲངས་པ་རེད། དབུ་མའི་ལམ་གྱི་རྗེས་སུ་འགྲོ་བ་རེད། དབུ་མའི་ལམ་གྱི་རྗེས་འདེད་བྱས་པ་རེད་བ། དེ་ནས་དབུ་མའི་ལམ་གྱི་དཔེར་ན་རྗེས་སུ་འབྲངས་ན་ཡང་དེ་ནས་ང་ཚོ་ད་རྒྱ་མི་གིས་ང་ཚོ་ལ་ག་རེ་བྱས་ཡོད་རེད་དང་། དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ག་རེ་ཐོན་ཡོད་རེད། ད་ལྟ་ང་རང་ཚོ་ག་ད་བོད་ནང་ལ་དངོས་གནས་ཁོ་རང་ཆོས་དང་རིག་གཞུང་སྐད་རིགས་དེ་ཚོ་ཡོད་པ་ད་ཅིག་བོད་པའི་གི་མིང་ཙམ་ཡང་ད་མེད་པ་དཔེར་ན་རྩ་བརླག་བཏང་ཡས་ཀྱི་དཔེར་ན་ཇུས་ངན་བཏིང་བྱས་ནས་ང་རང་ཚོ་གི་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་དཔེར་ན་སྤུ་གུ་ཆུང་ཆུང་དེ་ཚོ་རྒྱ་མི་གི་སློབ་གྲྭའི་ནང་ལ་ཅིག་བཙན་ཁྲིད་ཐོག་ནས་རྒྱ་མིའི་སློབ་གྲྭ་ནང་བླུག་ཡ་དེ་སུའི་སྐབས་སུ་ཡོང་རྒྱུ་རེད་དེ། དེ་ང་ཚོ་དབུ་མའི་ལམ་གྱི་དཔེར་ན་ད་ཅིག་ག་རེ་རང་དབང་གི་འཐབ་རྩོད་ཀྱི་དབུ་མའི་ལམ་གྱི་རྗེས་སུ་འབྲང་བཞིན་པའི་སྐབས་སུ་རེད་བ། ད་ད་ལྟ་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་དེ་དབུ་མའི་ལམ་གྱི་རྗེས་སུ་འབྲང་གི་ཡིན་ལབ་དགོས་རེད་བ། དེ་ནས་ད་ག་རེ་འདུག་ད། ང་ཚོ་གི་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ལ་ང་ཚོ་དཔེར་ན་གྱོང་རག་དགོས་ཡ་ཅེས་དང་། དབུ་མའི་ལམ་གྱི་རྗེས་སུ་འབྲངས་པ་ན་ང་ཚོ་ཁེ་ཕན་ག་རེ་འདུག་ད། རྒྱ་གར་ནང་དུ་ཡོད་པའི་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ་ནི་རང་བཙན་གཙང་མ་ལ་འཐབ་རྩོད་བྱས་པ་ཡིན་ན་རེད། དབུ་མའི་ལམ་ལ་འཐབ་རྩོད་བྱས་པ་ཡིན་ན་རེད་བ། དེ་ལ་དངོས་གནས་ཁེ་ལ་ཁེ་དཔེར་ན་ཅི་ཁེ་ན་ཁེ་མཉམ་རེད། གྱོང་ན་གྱོང་མཉམ་རེད། ད་བོད་ནང་དུ་ཡོད་པའི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་བསམ་བློ་བཏང་བྱས་ནས་ད་དབུ་མའི་ལམ་གྱི་རྗེས་སུ་འབྲངས་པ་ཡིན་ན་ཁོང་རྣམ་པ་ཕ་གི་ལ་ཅིག་བཞུགས་པའི་སྐབས་སུ་ནས་ཡང་ཅིག་ཏོག་ཙམ་ཅིག་ཞི་བདེ་ཡོང་ཡ་རེད་བ། རྒྱ་མི་གི་ཐོག་ནས་ན་ང་རང་ཚོ་གི་དཔེར་ན་ཆོས་དང་རིག་གཞུང་ཐོག་ལ་དཔེར་ན་ཅིག་དེ་ཚོ་ཐོག་ལ་ད་ཅིག་ག་ལ་ད་ཅིག་རྩ་མེད་བཏང་ཡ་རེད། དེ་ཚོ་གི་ཐོག་ལ་དཔེར་ན་ཇུས་ངན་བཏང་ཡ་དེ་ལ་ཅིག་ཉུང་རུ་བཏང་ཡ་དང་དེ་ཅིག་ཡག་རུ་འགྲོ་གི་ཡོད་པ་ཡིན་ན། དེ་ང་ཚོ་ད་དབུ་མའི་ལམ་གྱི་རྗེས་སུ་འབྲང་ལས་ཀ་བྱེད་དང་། དེ་ད་ད་ལྟ་ང་ཚོ་བོད་ནང་གི་དཔེར་ན་གནས་སྟངས་དཔེར་ན་ཛ་དྲག་པའི་གནས་སྟངས་དེ་དབུ་མའི་ལམ་གྱི་རྗེས་སུ་ད་དབུ་མའི་ལམ་གྱི་སྐབས་སུ་ཡོང་དགོས་ར་དེ། དེ་ལ་ང་ཚོ་ད་དབུ་མའི་ལམ་གྱི་རྗེས་ལ་གི་ད་དབུ་མའི་ལམ་ལ་དཔེར་ན་གྲུབ་འབྲས་ག་རེ་འདུག་ད། དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་དགོས་ན་ང་ཚོ་རྒྱ་མི་གི་ཐོག་ལ་ང་ཚོ་ལ་ཡ་བྱས་ནས་རྒྱ་མི་གི་དངོས་གནས་ཁོ་ར་ཅེས་དབུ་མའི་ལམ་གྱི་ཐོག་ལ་དཔེར་ན་ཅེས་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས། ང་ཚོ་དབུ་མའི་ལམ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 ་ལ་ནས་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་གཉའ་གནོན་བྱས་བསྡད་པས་ན་དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་ཡ་གང་ཡང་ཡོད་མ་རེད། ལོ་47གྱི་སྟོང་པ་སྟོང་རྐྱང་འགྲོ་འགྲོ་བ། དབུ་མའི་ལམ་ལ་གྲུབ་འབྲས་ག་རེ་ཐོན་ཡོད་རེད། དབུ་མའི་ལམ་གྱི་རྗེས་སུ་འབྲང་བཞིན་པའི་སྐབས་སུ་ང་ཚོ་བོད་ནང་ལ་དཀའ་རྙོག་ག་ཚད་བྱུང་ཡོད་རེད། བོད་རིགས་སྤུན་ཟླ་ག་ཚད་ཀྱིས་དཔེར་ན་དམར་གསོད་བཏང་ཡོད་རེད། དབུ་མའི་ལམ་གྱི་ཐོག་ནས་དེ་དཔེར་ན་བོད་རིགས་སྤུན་ཟླ་དཔེར་ན་དེ་ཚོ་དམར་གསོད་མ་བཏང་ཡ་དང་ཁོང་རྣམ་པས་དཔེར་ན་སྲོག་སྐྱོབ་ཡ་ལ་ག་རེ་ནུས་པ་ཐོན་ཡོད་རེད། ད་ལྟ་དབུ་མའི་ལམ་གྱི་རྗེས་སུ་འབྲངས་ནས་དབུ་མའི་ལམ་གྱི་ཐོག་ནས་ང་ཚོས་ད་ལྟ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་སྤུ་གུ་དེ་ཚོ་རྒྱ་མི་གི་སློབ་གྲྭའི་ནང་ལ་བཙན་ཁྲིད་མ་བྱས་པ་ལ་དགེ་མཚན་ག་རེ་བྱུང་ཡོད་རེད། ནུས་པ་ག་རེ་ཐོན་ཡོད་རེད། དབུ་མའི་ལམ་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 ཟེར་ད་ག་ཟེར། ལག་ཤ་ན་ཅིག་ཁ་སྟོང་ཚིག་སྟོང་སྐྱོར་མ་ནུས་པ་སྐར་མ་ལྔ་མེད་འཇོག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་གཉའ་གནོན་བྱེད་ཡ་དང་། ཨེ་ནས་ཅིག་རྒྱ་མི་ལ་ངོ་དགའ་དཔེ་ལོས་འཁྲབ་ཡ་དང་སྙིང་རྗེ་རྫུན་མ་སྐྱེ་ཡ་དང་། ཅིག་ད་མདོག་གི་ཞུ་བ་ཅིག་སྐད་ཆ་བཤད་མེད་ཅིག་བཤད་བསྡད་ཡ་ཅིག་ཡོད་དོ། ཅིག་རྒྱ་མི་ལ་དངོས་གནས་ཁོ་རང་ང་ཚོ་གི་དགྲ་བོའི་འདུ་ཤེས་མེད་ལབ་ཡ་དང་རྒྱ་མི་ལ་སྙིང་རྗེ་བྱེད་དགོས་ལབ་མཁན་དང་། རིག་གནས་གསར་བརྗེ་སྐབས་སུ་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་སྲོག་འཕྲོག་པ་དེ་ཚོ་ལ་ཤ་ཚ་སེམས་ནང་མེད་འགྱུར་བ། དེ་ཚོ་ལ་སྙིང་རྗེ་མེད་འགྱུར་བ། དེ་འདྲའི་གི་བྱམས་དང་སྙིང་རྗེ་གི་བདག་ཉིད་ཅན། དེ་འདྲའི་གི་དཔེར་ན་བྱམས་དང་སྙིང་རྗེ་ཡོད་མཁན་ཡིན་ན། དེ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་བཞག་དགོས་རེད། ཆབ་སྲིད་ཀྱི་དབུ་ཁྲིད་བྱེད་རྒྱུ་ཡོད་མ་རེད། ཆབ་སྲིད་ཀྱི་དབུ་ཁྲིད་ལབ་མཁན་དེ་བྱས་ས་སོང་ན་དགྲ་ལ་དཔེར་ན་སྙིང་རྗེ་བྱས་ནས་ང་ཚོ་གི་དཔེར་ན་རོ་བ་བོད་ཀྱི་རྩ་དོན་སྒྲུབ་ཐུབ་ཀྱི་མ་རེད་དེ། དེ་བོད་ཀྱི་རྩ་དོན་སྒྲུབ་ཐུབ་ཀྱི་མ་རེད་ད། དངོས་གནས་རེད། བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཅི་ཅི་ཅི་ས་ཐོབ་འཕགས་པའི་གི་ཅི། ན་ས་ཐོབ་འཕགས་ས་ཐོབ་དཔེར་ན་ས་དྲུག་པ་ཐོབ་ཐག་ཆོད་ས་བདུན་པ་ས་བརྒྱད་པ་ས་ག་རེ་ཐོབ་པས་ན་དེ་ནི་ས་ཐོབ་འཕགས་པའི་ཚུལ་དུ་གནས་དགོས་ཀྱི་རེད། ཉེ་རིང་ཆགས་སྡང་མེད་པའི་སྒོ་ནས་གནས་རོགས། ང་ཚོ་ད་ལྟ་བོད་ཀྱི་རྩ་དོན་སྒྲུབ་ལ་ཉེ་རིང་ཆགས་སྡང་མེད་པ་ཁོ་ནའི་སྒོ་ནས་ལས་འགུལ་སྤེལ་བས་ན་ང་ཚོ་བོད་ཀྱི་རྩ་དོན་དེ་དུས་ནམ་དུ་ཡང་ང་ཚོ་སྒྲུབ་ཐུབ་ཀྱི་མ་རེད། ང་རང་ཚོ་དངོས་གནས་ཁོ་རང་བོད་དེ་དཔེར་ན་ཅིག་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་འཛམ་བུ་གླིང་ལ་དུས་ནམ་དུ་ཡང་ང་ཚོ་ངོ་སྤྲོད་བྱེད་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའི་ཚུལ་དུ་གནས་པ་ཡིན་ན། རེད་བ། དེས་ན་ང་ཚོ་ཆབ་སྲིད་ཀྱི་རྩ་བ་ཉིད་ནས་ཁོ་རང་ཆབ་སྲིད་ཐོག་ལ་ད་ཐེ་ཇུས་ཁོ་རང་བྱེད་རྒྱུ་ཡོད་མ་རེད། ཆབ་སྲིད་ཀྱི་དབུ་ཁྲིད་བྱེད་རྒྱུ་ཡོད་མ་རེད། དགྲ་བོ་ལ་སྙིང་རྗེ་ཡོད་མཁན། དགྲ་བོ་ལ་བྱམས་དང་སྙིང་རྗེ་བྱེད་མཁན་དེ་ང་ཚོ་གི་དཔེར་ན་རྩ་བ་ཉིད་ནས་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་མི་འོས་པ་ཅིག་རེད། དེ་སོང་ཙང་། དེ་ངས་སུ་མ་དགའ་ན་མ་དགའ་ང་རྩ་བ་ཉིད་ནས་ཧ་ལས་ཡ་ཁོ་རང་མིན། ངས་སྐད་ཆ་དྲང་པོ་དྲང་རྐྱང་བཤད་ཀྱི་ཡོད། རིག་གནས་གསར་བརྗེའི་སྐབས་སུ་བོད་མི་ས་ཡ་ག་ཚོད་ཅིག་སྲོག་ཕྱིན་ཡོད་རེད། དེ་ཚོ་ཚང་མ་ལ་བྱམས་དང་སྙིང་རྗེ་ཁྱོན་ནས་མེད་པ་བྱས་ནས། དེ་ཚོ་བསད་མཁན། དེ་ཚོ་གཏུབ་མཁན། དེ་ཚོ་མེད་པ་བཟོ་མཁན་དེ་ཚོ་ལ་ཨེ་ནས་བྱམས་དང་སྙིང་རྗེ་དགོས་རེད། དགྲ་བོ་ལ་བྱམས་དང་སྙིང་རྗེ་སྒོམ་དགོས་ལ། དགྲ་བོ་ལ་བྱམས་དང་སྙིང་རྗེ་སྒོམ་མཁན་དེ་འདྲའི་བྱང་ཆུབ་སེམས་དཔའི་གི་བདག་ཉིད་ཡིན་ན། དེ་འདྲའི་ཆབ་སྲིད་ཀྱི་དཔེར་ན་ལས་འགུལ་བྱེད་རྒྱུ་མ་རེད། ཨེ་ནས་ཆབ་སྲིད་ཀྱི་དབུ་ཁྲིད་རྩ་བ་ཉིད་ནས་ཁོ་རང་ད་བྱེད་རྒྱུ་ཡོད་མ་རེད། ད་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ས་ཐོབ་འཕགས་པའི་ཚུལ་ན་ས་ཐོབ་འཕགས་པའི་ཚུལ་དུ་གནས་དགོས་རེད་དེ་ནི། དེ་སོང་ཙང་ས་ཐོབ་འཕགས་པའི་ཚུལ་དུ་གནས་པའི་དཔེར་ན་གང་ཟག་ཅིག་གིས་ང་ཚོ་གི་དཔེར་ན་བོད་ཀྱི་རྩ་དོན་སྒྲུབ་ཡ་དང་ང་ཚོ་རང་དབང་དཔེར་ན་སླར་གསོ་ཡོང་ཡ་ཆོག་ར། དེ་ལ་སྐར་མ་ལྔ་ཡོད། དེ་ལ་སྐར་མ་ལྔ་ཅིག་དཔེར་ན་དགེ་མཚན་སྐར་མ་ལྔ་ཡོད་མ་རེད་དེ་ལ། ལས་ཀ་སྐར་མ་ལྔ་སྒྲུབ་ཐུབ་ཀྱི་མ་རེད་དེ། བྱམས་དང་སྙིང་རྗེ་ཁོ་ནའི་སྒོ་ནས་ང་ཚོ་གི་དཔེར་ན་བོད་ཀྱི་དཔེར་ན་རྩ་དོན་སྒྲུབ་དགོས་ཡོད་ཅེས་དང་། ང་རང་ཚོ་གི་དཔེར་ན་རང་དབང་དེ་སླར་གསོ་བྱེད་དགོས་ཡོད་ན། དེ་རྩ་བ་ཉིད་ནས་ཁོ་རང་ཐུབ་ཡ་ཁོ་རང་མ་རེད། དེ་འཛམ་བུ་གླིང་གི་དཔེར་ན་ཆབ་སྲིད་ཀྱི་འགྲོ་སྟངས་དང་འགལ་གྱི་ཡོད་རེད། ཆོས་དང་སྲིད་གཉིས་ཀ་དེ་ཐག་རེད། ཆོས་སྒང་ལ་དཔེར་ན་ང་ཚོ་སྲིད་ཀྱི་ཐོག་ནས་དཔེར་ན་ཅི། སྲིད་ཀྱི་ལམ་ཁ་ལ་བགྲོད་པའི་སྐབས་སུ་དཔེར་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་སྲིད་དང་རྗེས་སུ་འབྲང་དགོས་ཀྱི་རེད། བདེན་པ་ཡིན་པ་དེ་བཤད་དགོས། དྲང་པོ་ཡིན་པ་དེ་བཤད་དགོས་རེད། དགྲ་ལ་དཔེར་ན་དགྲ་ཡི་འདུ་ཤེས་བཞག་དགོས་རེད། གཉེན་ལ་གཉེན་གྱི་འདུ་ཤེས་བཞག་དགོས་ཀྱི་རེད་མ་གཏོགས། ག་དུས་ཡིན་ན་དཔེར་ན་བྱང་ཆུབ་སེམས་དཔའི་གི་བདག་ཉིད་ཡིན་པ་ཅིག་དགྲ་ལ་དཔེར་ན་ཅིག་ཞུ་བ་ཅིག་གི་བྱམས་པ་སྙིང་རྗེ་དགོས་པ། ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་དཔེར་ན་ཅིག་རིག་གནས་གསར་བརྗེ་སྐབས་སུ་དཔེར་ན་བོད་མི་ས་ཡ་ག་ཚད་ཅིག་གི་དཔེར་ན་སྐུ་སྲོག་བྱིན་པ་དེ་ཚོ་ལ་དཔེར་ན་སྐུ་སྲོག་འཕྲོག་མཁན་དེ་ཚོ་ལ་བྱམས་དང་སྙིང་རྗེ་དཔེར་ན་གང་ཡང་མེད་པ་ནང་བཞིན་བྱས་ནས། དེ་འདྲའི་འདྲ་བོ་ཅིག་གིས་དཔེར་ན་གཏམ་བཤད་ནས་དགྲ་བོ་ལ་སྙིང་རྗེ་དགོས་རེད་ལབ་ཡས་དང་། འོ་ད་དེ་འདྲ་བྱས་ནས་སྐད་ཆ་བཤད་དེ་ངས་ད་དེ་འདྲ་བྱེད་མཁན་ཅོ་ར། དེ་ཆབ་སྲིད་ཀྱི་དཔེར་ན་འགོ་ཁྲིད་ལབ་མཁན་དེ་དུས་ནམ་དུ་ཡང་ཡོང་མི་སྲིད་པ་རེད་ད། དུས་ནམ་དུ་ཡང་ཐུབ་ཀྱི་མ་རེད་དེ། འཛམ་བུ་གླིང་གི་དཔེར་ན་ཆབ་སྲིད་ཀྱི་དབུ་ཁྲིད་ནང་བཞིན་གྱི་དཔེར་ན་ལས་འགུལ་སྤེལ་དགོས་ཀྱི་ཡོད་ན། འཛམ་བུ་གླིང་གི་ཆབ་སྲིད་ཀྱི་དབུ་ཁྲིད་བྱེད་སྟངས་ནང་བཞིན་བྱེད་དགོས་ཀྱི་ཡོད་རེད། བཤད་ས་ལ་བཤད་དགོས་ཀྱི་རེད། འཐབ་ས་ལ་འཐབ་དགོས་ཀྱི་ཡོད་རེད། དེ་མ་གཏོགས་དཔེར་ན་ཅིག་ང་ཚོ་གི་དཔེར་ན་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་དཔེར་ན་གཉའ་གནོན་བྱེད་ཡ། དེ་ཚོ་ལ་དཔེར་ན་ངོ་རྒོལ་བྱེད་ཡ། དེ་ཚོ་གི་ནུས་པ་ཆུང་རུ་བཏང་ཡ་ལ་དགྲ་བོ་ལ་སྙིང་རྗེ་དགོས་རེད། དགྲ་བོ་ལ་བྱམས་པ་དང་སྙིང་རྗེ་དགོས་རེད། འོ་དེ་འདྲ་བྱས་ནས། དེ་ནས་ད་དེ་ལ་དཔེར་ན་ལོག་བཤད་བྱས་ནས་ཁོ་རང་ཚོ་ལ་དཔེར་ན་ཁེ་ཕན་སྒྲུབ་ཡག་གི་ཆེད་དུ། ཨ་ནི་དེ་ནི་གོང་ས་མཆོག་གིས་དཔེར་ན་ད་ཅི། གོང་ས་མཆོག་དཔེར་ན་ས་དྲུག་པ་ལ་ཐུག་པའི་བྱང་ཆུབ་སེམས་དཔའ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་རྒྱ་མི་ལ་བྱམས་དང་སྙིང་རྗེ་གི་ཐོག་ནས་དེ་ནི། བྱམས་དང་སྙིང་རྗེ་དགོས་རེད་གསུངས་ཡོད་རེད། ཨ་ནི་དགྲ་བོའི་འདུ་ཤེས་ཆོས་ཀྱང་ག་བ་འགྲིག་གི་རེད་དེ་འདྲ། དེ་འདྲ་བྱས་ཙང་ང་ཚོ་རང་དབང་གི་དཔེར་ན་བདེན་མཐའ་ག་འདྲ་སེལ་དགོས་རེད། རང་དབང་གི་བདེན་མཐའ་སེལ་དགོས་ཡོད་ན་ང་ཚོ་ཆོས་ཁོ་ནའི་གི་ཉམས་ལེན་ཐོག་ནས་ང་ཚོ་རང་དབང་གི་བདེན་མཐའ་དེ་དུས་ནམ་དུ་ཡང་སེལ་ཐུབ་ཀྱི་མ་རེད་ད། དུས་ནམ་དུ་ཡང་སེལ་ཐུབ་ཀྱི་མ་རེད། དེ་རྩ་བ་ཉིད་ནས་ཁོ་རང་ང་ཚོ་དུས་ནམ་དུ་ཡང་དཔེར་ན་སེལ་གྱི་ཐབས་ལམ་ཁོ་རང་མ་རེད། རྒྱ་མི་ལ་ངས་ཆོས་ཁོ་རང་ཁས་ལེན་གྱི་མ་རེད། རྒྱ་མི་ལ་བྱམས་དང་སྙིང་རྗེ་ག་ཚོད་བྱས་པ་ན་ཁོང་ཚོ་གི་ཚོར་སྣང་སྐར་མ་5་ཅིག་ཡོང་གི་མ་རེད། འོ་ད་སྐྱབས་མགོན་རིན་པོ་ཆེ་ཡང་ང་ཚོ་ལ་བྱམས་དང་སྙིང་རྗེ་ཞེ་པོ་བྱེད་ཀྱི་འདུག་དེ་སོང་ན་ང་ཚོ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ད་ཅིག་མནར་གཅོད་བཏང་ཡ་དང་། འགྲོ་བ་མིའི་དཔེར་ན་ཅིག་ཐོབ་ཐང་དེ་ཚོ་ལ་དཔེར་ན་འཕྲོག་བཅོམ་བྱེད་ཡ་དང་། དེ་ནས་ཅིག་ནང་མེད་སྐྱོན་མེད་ཀྱི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་དཔེར་ན་ཅིག་སྲོག་དཔེར་ན་ཅིག་རུ་བ་དམར་གསོད་བཏང་ཡ་དེ་ཚོ་ཉུང་རུ་བཏང་དགོས་འདུག་བསམ་ཚར་རྗེས་རྒྱ་མིའི་ཐོག་ནས་དུས་ནམ་དུ་ཡང་དེ་ཐོག་ལ་བསམ་བློ་བཏང་གི་མ་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་འགྲོ་དགོས་རེད། བདེན་པ་དོན་རྐྱང་བཤད་དགོས་རེད། དྲང་པོ་དྲང་རྐྱང་བཤད་དགོས་རེད། འཐབ་རྩོད་བྱེད་དགོས་རེད། ཡིན་ནས་ཡིན་ལབ་རེད། དགྲ་ལ་དགྲ་ཡི་འདུ་ཤེས་བཞག་དགོས་རེད། གཉེན་ལ་གཉེན་གྱི་འདུ་ཤེས་བཞག་དགོས་རེད། དགྲ་དང་གཉེན་ལབ་མཁན་དེ་གི་རྣམ་དབྱེ་ཤེས་པ་བྱེད་དགོས་རེད་མ་གཏོགས། དགྲ་དང་གཉེན་གཉིས་ཀ་དགྲ་གཉེན་གཉིས་ཀ་གི་དཔེར་ན་རྣམ་དབྱེ་མ་ཤེས་པའི་རྐྱེན་ནས་དགྲ་བོ་ལ་བྱམས་པ་དགོས་རེད། སྙིང་རྗེ་དགོས་རེད། ཨ་ནི་ད་ཅིག་ད་ག་ཙམ་མི་མང་ལ་མགོ་སྐོར་བཏང་ཡག་ཆེད་དུ་ང་ཚོ་གི་རང་དབང་གི་ཨ་ནི་བདེན་མཐའ་སེལ་ཡག་གི་ཆེད་དུ་ཅིག་དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ་ཅིག་ལ་ལོ་47་ལོ་47་ཚང་མ་ང་ཚོ་ད་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་རོ་བ་ཁ་སྐམ་པོ་བྱས་ནས་མིག་གི་དཔེར་ན་རོ་མིག་གདངས་ནས་ད་བལྟས་ན་ལྷག་མ་གཏོགས་ག་རེ་གྲུབ་ཡོད་རེད། དབུ་མའི་ལམ་དེ་ལ་གྲུབ་འབྲས་ག་རེ་ཐོན་ཡོད་རེད། དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་དགོས་ན་རྒྱ་མིའི་ཐོག་ལ་སྐད་ཆ་བཤད་དགོས་རེད། རྒྱ་མི་གི་སྐད་པ་ན་ང་ཚོ་ལ་ཡ་བྱེད་དགོས་རེད། རྒྱ་མི་གིས་ཡ་མ་བྱས་སོང་ན་ང་ཚོ་བྱམས་དང་སྙིང་རྗེ་གི་བདག་ཉིད་ཡིན། ང་ཚོ་ཁྱོད་ཚོ་ལ་སྙིང་རྗེ་ཡོད། བྱམས་པ་ཡོད། རེད་བ། ཁྱོད་ཚོ་ང་ཚོ་དགྲ་ཡི་འདུ་ཤེས་བཞག་གི་མེད་ལབ་སོང་ན། དེའི་ཐོག་ནས་ང་ཚོ་གི་རྒྱ་མི་གིས་ང་ཚོ་རང་དབང་གི་དཔེར་ན་བདེན་མཐའ་དེ་རེད་བ། སེལ་གི་ཁོང་ཚོ་གི་ཐབས་ལམ་བསྟན་གི་རེད་བས། ཁོང་ཚོ་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་བས། ད་དུང་ཅིག་ཁོ་ཚོ་དཔེར་ན་ཅིག་བྱང་ཨ་རི་གི་སྤྱི་འཐུས་ལངས་དགོས་ཡའི་རྒྱུ་མཚན་དེ་ཚོ་ག་ཚོད་ན། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་སྔོན་འགོག་བྱེད་ཡ། ཨ་ནི་དབུ་མའི་ལམ་གྱི་རྗེས་སུ་དཔེར་ན་ཚང་མ་དཔེར་ན་ཤར་བསྐྱོད་བྱེད་ཐུབ་ཡ་གི་ནུས་པ་བཏོན་ཡ། དེ་ནུས་པ་དེ་ཁྱོད་རང་ཚོ་གི་རེད་བ། མི་ཚེ་འདིའི་ནང་ལ་བག་ཆགས་ཁྱོད་རང་ཚོ་སྐྱེ་བ་500་ལ་དཔེར་ན་ཅིག་སྐྱེ་བ་ལེན་སོང་ན་རེད་བ། དེ་ནུས་པ་དེ་ལ་ཁྱོད་ཚོ་རྩ་བ་ཉིད་ནས་ཁོ་རང་ང་ཚོ་གི་ནུས་པ་ཐོན་བཅུག་མ་རག་གོ་སོང་། རང་དབང་གི་འཐབ་རྩོད་ལབ་མཁན་དེ་མི་རེ་རེ་ལ་ཐོབ་ཐང་རེ་རེ་ཡོད་རེད། མི་གཅིག་གིས་དཔེར་ན་ཡ་རེད་བ་ཅིག་མཛུབ་གུ་ག་དེ་ཆར་མ་རེད་ད། གྲོགས་རིང་པོ་མ་རེད། བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་བཤད་ཀྱི་ཡོད་ད། རང་དབང་གི་འཐབ་རྩོད། བོད་མི་རིགས་ལ་ཤ་ཚ་སེམས་ན། རྒྱལ་ཁབ་ལབ་མཁན་དེ་རང་བཙན་གཙང་མ་དངོས་གནས་ཁོ་རང་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་ལ་ངོས་ལེན་བྱེད་ཐུབ་པ་ཡིན་དགོས། སྤོབས་པ་ཡོད་ཀྱི་ཡིན་ན། དགྲ་ལ་དགྲ་ཡི་འདུ་ཤེས་བཞག་དགོས་རེད། གཉེན་ལ་གཉེན་གྱི་འདུ་ཤེས་བཞག་དགོས་རེད། རྒྱ་མི་དཔེར་ན་སྟོབས་ཆེན་པོ་རེད། རྒྱ་མི་ལ་དཔེར་ན་དཔལ་འབྱོར་ཡོད་རེད། རྒྱ་མི་ལ་དམག་ཤུགས་ཆེན་པོ་རེད་ལབ་ཡའི་སྐད་ཆ་ཤོར་བ། དེ་སྐད་ཆ་དེ་གིས་ང་ཚོ་གི་རང་དབང་གི་བདེན་མཐའ་སེལ་ཡ་ལ་རེད་བ། ནུས་པ་སྐར་མ་5་ཅིག་ཐོན་གི་མ་རེད་ད། དེ་མ་གཏོགས་རང་དབང་གི་དཔེར་ན་བདེན་མཐའ་སེལ་ཡ་གི་ཆེད་དུ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ། དེ་ཚོ་གི་ནུས་པ་བཅོམ་ཡ། དེ་ཚོ་ལ་སེམས་ཤུགས་བཅག་ཡ། འོ་རང་དབང་གི་འཐབ་རྩོད་བྱེད་དུས་རེད་བ། རང་དབང་གི་འཐབ་རྩོད་བྱེད་དུས། དེ་འདྲ་བྱས་ནས་རྒྱ་མི་ལ་སོ་སོ་དགྲ་བོ་དེ་ཚོ་ལ་ཤུགས་ཆེན་པོ་རེད། ནུས་པ་ཆེན་པོ་རེད། དཔལ་འབྱོར་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད། གླགས་འཁེལ་གི་མ་རེད། གཅིག་མ་རེད། གཉིས་མ་རེད་ལབ་སོ། འོ་དེའི་སྐད་ཆ་དེ་ང་ཚོ་གི་རང་དབང་གི་འཐབ་རྩོད་བྱེད་དུས་སྐར་མ་5་ཅིག་ཕན་མ་ཐོགས་མཁན་སྐད་ཆ་རེད་དེ། འོ་དེ་འདྲ་གི་ཚིག་དཔེར་ན་སུས་ཀྱི་ཁ་ནས་གླེང་སོང་ན་དེ་རྩ་བ་ཉིད་ནས་ཁོ་རེད། དེ་ལ་ང་ཚོ་རོ་དེ་ལ་བེད་སྤྱོད་ཡོད་མ་རེད་དེ། དེ་སྐད་ཆ་དེ་གིས་ང་ཚོ་རང་དབང་གི་འཐབ་རྩོད་ཕྱོགས་ལ་ཕན་ཐོགས་ཀྱི་མ་རེད། རོ། རང་དབང་སླར་གསོ་ཡོང་བ་གི་ཕན་ཐོགས་ཀྱི་མ་རེད། བོད་ནང་དུ་ཡོད་པའི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་དཔེར་ན་ཅིག་དེ་ཚོ་ལ་དཔེར་ན་ཞི་བདེ་ཡོང་བ་ལ་ཕན་ཐོགས་ཀྱི་མ་རེད། དེ་ཚོ་ལ། འོ་དེ་འདྲ་བྱས་ནས་དཔེར་ན་སྐད་ཆ་འདྲ་བོ་རྐྱང་བཤད་དེ་འདྲ་འདྲ་བོ་བྱས་ནས། ཨ་ནི་ང་ཚོ་གི་དཔེར་ན་དངོས་གནས་ཁོ་ར་ཅིག་ཁ་ཞེ་གཉིས་མེད་ཐོག་ནས་རང་བཙན་གཙང་མ། ཁ་ཞེ་གཉིས་མེད་ཐོག་ནས་རྒྱལ་རབས་དང་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པ། དེ་དངོས་གནས་ཁོ་ར་ད་ཅིག་སྔ་ཕྱི་མེད་པ་ད་དུས་ཚོད་ག་ཚོད་ཅིག་དཔེར་ན་འགོར་བ་ཡིན་ན་རེད་རོ་བ། ཡིན་ན་སེམས་ཤུགས་དུས་ནམ་དུ་མ་ཆག་པ་བྱས་ནས་ འཛམ་བུ་གླིང་ནས་དངོས་གནས་ང་ཚོ་བོད་ལབ་མཁན་དེ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པའི་ཐོག་ནས་དཔེར་ན་ངོ་སྤྲོད་བྱས་ནས་དེ་འདྲ་ཅིག་དཔེར་ན་ང་ཚོ་མུ་མཐུད་ནས་དཔེར་ན་འཐབ་རྩོད་བྱས་ནས་འགྲོ་དགོས་ཀྱི་རེད། དེ་འགྲོ་ཡ་ཆེད་དུ་དཔེར་ན་སེམས་ཤུགས་སྤར་བྱས་ནས་ཁྱོད་ཚོ་བྱེད་དགོས་རེད་ལབ་དགོས་མ་གཏོགས། རྒྱ་མི་ལ་དཔེར་ན་ང་ཚོ་གླགས་ཁེལ་གྱི་མ་རེད། རྒྱ་མི་ལ་པེ་ཤག་ཡོད་རེད། རྒྱ་མི་ལ་དམག་ཤུགས་ཡོད་རེད། རྒྱ་མི་ལ་གཅིག་ཡོད་རེད། གཉིས་ཡོད་རེད། ཨོ་ད་དེ་འདྲ་ཡིན་ན། དེ་ནས་ང་ཚོ་ད་རྒྱ་མི་ལ་ཕར་མགོ་སྒུར་བསྡད་བཞག་དགོས་རེད། དེ་བཙན་བྱོལ་ལ་བྲོས་དགོས་ཡའི་རྒྱུ་མཚན་ཡོད་མ་རེད། སྐད་ཆ་དྲིས་ཡོད་རེད་བཙན་བྱོལ་ལ། དང་པོ་ལབ་དགོས་ར། རྒྱ་མི་ལ་དཔེར་ན་དཔལ་འབྱོར་ཡོད་པ། རྒྱ་མི་ལ་ནུས་པ་ཆེན་པོ། རྒྱ་མི་དམག་ཤུགས་ཡོད་པ་དེ། རྒྱ་མི་དམག་ཤུགས་ཆེན་པོ་ཆགས་ཡ་དང་ནུས་པ་ཆེན་པོ་ཆགས་ཡ་དེ་ཚོ། བོད་པ་བཙན་བྱོལ་ལ་སླེབས་ཕྱིན་ན་རྒྱ་མི་དཔེར་ན་དཔལ་འབྱོར་ཐོག་ནས་དཔེར་ན་ཅི། ནུས་པ་ཆེན་པོ་ཆགས་ཡ་དང་དམག་ཤུགས་དེ་དཔེར་ན་ཆེ་རུ་ཕྱིན་པ་གང་ཡང་མ་རེད་པ། དེ་ཁོ་ཚོ་ཧ་གོ་ཡོད་ར། རྒྱ་མི་དཔེར་ན་ནུས་པ་ཆེན་པོ་ཡིན་པ། རྒྱ་མི་ལ་དཔལ་འབྱོར་ཡོད་པ། རྒྱ་མི་ང་ཚོ་གླགས་ཁེལ་མེད་པ་ཡིན་ན། དེ་ནི་རྒྱ་མི་ལ་ཕར་མགོ་སྒུར་ནས་བསྡད་བཞག་དགོས་ར། ག་ཅིག་བྲོས་དགོས་ར། དེ་ནི་བྲོས་དགོས་དོན་གང་ཡང་ཡོད་མ་རེད་པ། སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་སོང་། ད་སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་ན་བདེན་པ་དེ་རེད། ད་དྲང་པོ་དེ་རེད། བཙན་བྱོལ་བྲོས་དགོས་ཡ་རྒྱུ་མཚན་ཡོད་མ་རེད། ག་ཅིག་བྲོས་དགོས་རེད་བཙན་བྱོལ་ལ། རང་དབང་གི་བདེན་མཐའ་གསལ་ཡ་ལ་ནི་ང་ཚོ་ལ་ད་ཅིག་རང་དབང་གི་བདེན་མཐའ་གསལ་ཡ་ལ་དཔེར་ན་ཅིག་འཆར་གཞི་འདྲ་བོ་དང་ནུས་པ་འདྲ་བོ་དང་རང་བཙན་ཚོས་དཔེར་ན་སླར་ཡང་དཔེར་ན་བོད་དེ་དཔེར་ན་སྔོན་མ་ནང་བཞིན་གྱི་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་ནང་བཞིན་གྱི་རང་བཙན་གཙང་མ་སླར་ཡང་རག་ཡ་ལ་ནི་རེ་བ་ཁོ་རང་མི་འདུག་བ། རྒྱ་མིའི་དཔལ་འབྱོར་ཐོག་ནས་ནུས་པ་ཆེན་པོ་རེད། རྒྱ་མིའི་དཔེར་ན་དམག་ཤུགས་ཆེན་པོ་རེད། ང་ཚོ་ལ་ཡོད་མ་རེད། ང་ཚོ་འཇོན་གི་མ་རེད། ང་ཚོ་ཐུབ་གི་མ་རེད་རོ། ད་དེ་འདྲ་ཅིག་གི་དཔེར་ན་ང་ཚོ་གི་དཔེར་ན་སེམས་ནང་ལ་རོ། དེ་འདྲ་ཅིག་གི་དཔེར་ན་བཅངས་བསྡད་པ་ཡིན་ན། དེ་ལ་ང་ཚོ་རང་དབང་གི་དཔེར་ན་ད་བདེན་མཐའ་གསལ་ལབ་མཁན་དེ་རོ། ད་ཉིན་མོ་སྐར་མ་ནང་བཞིན་རོ། ད་ག་ས་ད་ཅིག་ཉི་མ་དཔེར་ན་སྐར་མ་ག་དུས་ཤར་ཡོང་བསམ་ས་འདྲ་བོ་བྱས་ན་ང་ཚོ་སྒུག་བསྡད་ཡ་རེད་མ་གཏོགས། དེ་ནས་ཉིན་དང་མཚན་ལབ་མཁན་དེ་ད་ཅིག་དུས་ལོག་སོང་ན་མ་གཏོགས། དེ་ནས་ང་ཚོ་མཐོང་ཡ་གི་དུས་ཤིག་ཤར་གི་མ་རེད་བ། དེ་སོང་ཙང་ཅིག་གི་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་སྔོན་འགོག་བྱེད་ཡ་དང་ཅིག་བྱེད། དེ་ཚོ་ལ་དཔེར་ན་ཅིག་སེམས་ཤུགས་བཅག་ཡ་གི་སྐད་ཆ་བཤད་མཁན་བྱུང་ར། དེ་ཚོ་དངོས་གནས་ཁོ་རང་བོད་མི་རིགས་ལ་ཤ་ཚ་སེམས་ན་མེད་མཁན། བོད་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་དཔེར་ན་ཐུགས་སུ་མ་འཆང་མཁན་གྱི་མི་རེད་མ་གཏོགས་རོ་བ། དེ་ཚོ་ལ་བོད་མི་རིགས་ལ་ཤ་ཚ་སེམས་ཉིད་ཡོད་མཁན་རེད་ལབ་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་ད། ཆབ་སྲིད་ཀྱི་ལས་འགུལ་སྤེལ་བྱས་ནས་འགྲོ་བསྡད་པའི་སྐབས་སུ་ཡིན་ན། འགྲོ་མཁན་གྱི་མི་ཡིན་ན་འཛམ་བུ་གླིང་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་སྟངས་ཅིག་སྤེལ་ནས་འགྲོ་དགོས་ཀྱི་རེད། དགྲ་ལ་དགྲ་ཡི་གི་འདུ་ཤེས་བཞག་དགོས་རེད། གཉེན་ལ་གཉེན་གྱི་འདུ་ཤེས་བཞག་དགོས་རེད། དགྲ་དང་གཉེན་གྱི་རྣམ་དབྱེ་དེ་ངེས་པར་དུ་ཤེས་པ་བྱེད་དགོས་རེད་མ་གཏོགས། ང་ཚོ་གི་དཔེར་ན་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་སྟངས་དེ་ཡང་ཅིག་ཆབ་སྲིད་ཀྱི་མིང་གི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ཅིག་ལ། ཡང་ན་ལམ་ཕྱོགས་བསྒྱུར་བ་ཁ་ཕྱོགས་བསྒྱུར་བ་དེ་དགྲ་ལ་དཔེར་ན་བྱམས་དང་སྙིང་རྗེ་དགོས་ཡ། ཡིན་ནའི་རང་དབང་གི་འཐབ་རྩོད་ཀྱི་ཐོག་ལ་གྲུབ་འབྲས་ཐོན་དགོས་ཡ། འོ་དེ་རྩ་བ་ཉིད་ནས་ཁོ་རང་ཡོང་མི་སྲིད་པ་རེད་ད། དངོས་གནས་ཡོང་མི་སྲིད་པ་རེད། དེ་སོགས་ལ་དང་ཅིག་བྱང་ཨ་རི་གི་སྤྱི་འཐུས་ལངས་མཁན་དེ་ཚོ་ཡིན་ན་རེད། ད་ཅིག་སྤྱི་འཐུས་དེ་ཚོ་ཚང་མ་ཅིག་གསར་པ་ལངས་ཡོང་གི་མཁན་དེ་ཚོ་ཚང་མ་གི་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་གཉའ་གནོན་བྱེད་ཡ། དེ་ཚོ་ལ་དཔེར་ན་ཅིག་བཀག་འགོག་བྱེད་ཡ། དེ་ཚོ་ལ་དཔེར་ན་བར་ཆད་བྱེད་ཡ་གི་དཔེར་ན་ཅིག་ཀུན་སློང་འདྲ་བོ་རྐྱང་ཁྱེར་བསྡད་མཁན་གྱི་མི་རྐྱང་རྐྱང་འདྲ་བོ་ཅིག་ངས་མཐོང་གི་འདུག་མ་གཏོགས། དངོས་གནས་ཁོ་རང་དཔེར་ན་རྒྱལ་རབས་ལ་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པ། དེ་རྒྱ་མི་གི་དཔེར་ན་དྲག་པོའི་བཙན་འཛུལ་ཡི་འོག་ཏུ་ཡོད་པ། དེ་ང་ཚོ་དངོས་གནས་ཁོ་རང་སྔ་འགྱུར་མེད་པ་ཅིག་རང་དབང་གི་དཔེར་ན་བདེན་མཐའ་གསལ་ཡོང་སྙམ་པའི་ཀུན་སློང་བཞག་མཁན་གྱི་དངོས་གནས་ཁོ་རང་སྤྱི་འཐུས་གསར་པའི་ནང་ལ་ངས་གཅིག་ཀྱང་མཐོང་གི་མི་འདུག་ད། གལ་སྲིད་ཁོང་ཚོ་དེ་འདྲའི་ཀུན་སློང་ཡོད་མཁན་གྱི་སྤྱི་འཐུས་ཅིག་ཡོད་པ་ཡིན་ན་འོས་ཤོག་རག་གི་ཁོ་རང་མ་རེད། ག་ལ་འོས་ཤོག་བླུག་མཁན་ནང་ལ་དང་བླངས་མི་མང་དེ་ད་གྲངས་ཀྱི་སྒོ་ནས་ང་ཚོ་འོས་ཤོག་འགྲོ་བ་ཡིན་ན་ད་དང་བླངས་མི་མང་དེ་གྲངས་སྒོ་ནས་གྲངས་མང་ང་ཡོད་རེད་བ། ད་ང་ཚོ་བོད་པའི་གི་ཅིག་དམངས་གཙོ་ལབ་མཁན་དང་། འཛམ་གླིང་དཔེར་ན་རྒྱལ་སྤྱི་གི་དམངས་གཙོ་ལབ་མཁན་དེ་ལ་ཁྱད་པར་ཆེན་པོ་ཡོད་རེད། བོད་པའི་གི་དམངས་གཙོ་ལབ་མཁན་དེའི་ནང་ལ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་ལམ་ཁ་ལ་འགྲོ་དགོས་ཡོད་མ་རེད། གྲངས་ཀ་གཅིག་པུའི་སྒོ་ནས་མང་ཚར་ན་དེ་དམངས་གཙོ་རེད། དེ་བོད་པའི་གི་དམངས་གཙོ་རེད་ད། བོད་པའི་གི་དམངས་གཙོའི་ཐོབ་ཐང་དེ་རེད། བོད་པའི་དམངས་གཙོ་གི་གསོལ་རས་རྒྱལ་བ་རིན་པོ་ཆེས་གསོལ་རས་གནང་བཞག་ཡོད་རེད་བ། ད་དེ་བེད་སྤྱོད་བྱེད་སྟངས་དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་དེ་འདྲ་བྱས་ནས་བེད་སྤྱོད་བྱེད་དགོས་རེད་ད། དམངས་གཙོ་ལབ་མཁན་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གིས་གནང་བའི་དཔེར་ན་དམངས་གཙོ་གི་གསོལ་རས་ཡོད་རེད་དེ། གྲངས་གཅིག་པོ་སྒོ་ནས་མང་དགོས་རེད་མ་གཏོགས་དེ་ལ་བདེན་པ་དགོས་མ་རེད། དྲང་པོ་དགོས་མ་རེད། དེ་ལ་གཡོ་སྒྱུ་ཁྲམ་གསུམ་བྱས་ན་འགྲིག་གི་རེད། རེད་བ། སྤྱི་སྤྱོད་སྒེར་བདག་བྱས་ན་འགྲིག་གི་ཡོད་རེད། འོ་དེ་སོང་ཙང་ང་ཚོ་གི་རྒྱལ་བ་རིན་པོ་ཆེ་གནང་དམངས་གཙོ་གི་གསོལ་རས་ཡོད་ར། མང་གཙོའི་གསོལ་རས་དེ་རྒྱལ་སྤྱི་དཔེར་ན་འཛམ་གླིང་གང་དང་མི་མཐུན་པའི་མང་གཙོ་གི་རིང་ལུགས་ཅིག་ཆགས་བསྡད་འདུག་དེ་ལ་བདེན་པ་དགོས་མ་རེད། དྲང་པོ་དགོས་མ་རེད། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་ག་རེ་བྱས་ན་འགྲིག་གི་ཡོད་རེད། ཡིན་ན་གྲངས་ཀྱི་སྒོ་ནས་ཉུང་ན་འགྲིག་གི་ཡོད་མ་རེད་ད། གྲངས་ཀ་སྒོ་ནས་ཉུང་ཚར་སོང་ན། གྲངས་ཉུང་མི་རིགས་དེ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ག་ཚོད་ཅིག་བཤད་སོང་ན། རེད་བ། བོད་པའི་སྤྱི་ཚོགས་དང་བོད་མིའི་སྒྲིག་འཛུགས་འོག་ལ་དུས་ནམ་དུ་ཡང་ རྒྱལ་ཁ་ཐོབ་མི་སྲིད་པ་རེད། ཨོ་དེ་ངས་ལབ་ཡིན་རེད་བ།